So, we are going to start by talking about how we learn things. How do we know anything in astronomy or in science, and in particular in cosmology? So, how do we know? ཐོག་མ་དེ་ལ་ང་ཚོས་ནི་ག་འདྲས་འགོ་བཙུགས་ཡིན་ལབ་ན། ཨ་ནི་སྤྱི་བཏང་གི་ཤེས་བྱ་གང་འདྲས་ཡིན་པ་ནས་ཚན་རིག་དང་ད་ག་ནང་བཞིན་ཤེས་བྱ་གང་ཡིན་པ་ནས་འདི་ད་ག་འདྲ་ང་ཚོ་ག་འདྲས་སྦྱང་གི་ཡོད་མེད། ང་ཚོ་ག་འདྲས་ཤེས་ཀྱི་ཡོད་མེད་འདིའི་སྐོར་ལ་ནི་ང་ཚོ་འགོ་བཙུགས་ཡ་ཡིན། Okay, so we'll do it. The first question is, compared to the human eye, so the faintest thing you can see in the night sky, compared to that, how much fainter can the largest or the best telescope see? དེ་དྲི་བ་དང་པོ་དེ་གང་ཡིན་ལབ་ན་ཟེར་ར། ང་ཚོ་མིའི་མིག་ལ་ལྟོས་པས་ར། ཨ་ནི་ང་ཚོ་མིག་ལྟ་སྐྱོར་ནང་ལོགས་ནས་འོད་ཆུང་ཤོས་ཀྱི་དངོས་པོ་ཞིག་མཐོང་གི་ཡོད་ར་གནམ་ལ། འདི་དང་བསྡུར་ན་ཟེར་ར། རྒྱང་ཤེལ་བརྒྱུད་ནས་ཨ་ནི་འོད་ཆུང་ཤོས་ག་ཚོད་མཐོང་གི་རེད་པས། ཆེ་ཤོས་ཡིན་ག་ཚོད་མཐོང་གི་རེད་པས། རྒྱང་ཤེལ་ཤུགས་ཆེ་ཤོས་འདི་གིས་ཐག་རིང་ཤོས་ག་ཚོད་མཐོང་གི་རེད་ལབ། Factor of 1,000, 10,000, 100,000, and 10 billion. མི་མིག་དང་བསྡུར་ན་ལབ་ཡོད་རེད་ད། རྒྱང་ཤེལ་ཤུགས་ཆེ་ཤོས་ཡོད་མཁན་འདི་ལྡབ་ག་ཚོད་ཀྱིས་ད་མང་ང་མཐོང་གི་རེད་ལབ་ཡ་ཅོ་ར་འདི་ལབ་ཡོད་རེད། ཨ་ནི་ལྡབ་1000་གིས་མང་ང་རེད་པས། ལྡབ་11000། ལྡབ་ས་ཡ་1་ར། ལྡབ་འདི་ད་ག་རེ་འདི་1000000་དང་ས་ཡ་1་དེ་འདྲའི་ལྡབ་ཁྱད་ཤོར་ད་ག་ཚོད་མཐོང་གི་རེད་པས། Okay, so well, wait, we'll start. Three, two, one, go. ཚང་མ་གཅིག་གཉིས་གསུམ། Everyone hold up. I'm gonna take a picture of this. ཚང་མ་ཡར་སྟོན་རྒན་ལགས་པར་རྒྱག་ཡིན། ཡ་ཤ་ཡར་བརྐྱང་རོགས། It's good. Keep it up. Okay. ཡར་བརྐྱང་རོགས་གྱིས། Okay, so I see a lot of C and D. མང་པོ་ཅིག་D་བྱས་ལན་གསུམ་པ་བཞི་པ་དེ། Mostly D and then C and some B. Okay, and this is, the D is correct. It's 10 billion. ཨ་ནི་D་བྱེད་མཁན་ཚང་མ་འགྲིག་ཤག་གདམ་ག་བཞི་པ་གདམ་མཁན་ཚང་མ་འགྲིག་རེད། འདི་ཨ་ནི་ས་ཡ་10་གི་ཨ་ནི་ཤུགས་མང་ང་ཤུགས་ཆེ་ཡོད་རེད། And so this is this picture. This, the limit, the faintest galaxy in this picture is 10 billion times fainter than you can see with your eye. That is the advantage of technology. ད་འདི་ད་དེ་འདྲའི་ཤུགས་ཆེ་ལབ་ཡ་ཅིག་ར། དེ་འདྲའི་ཤུགས་ཆེན་པོ་དེ་འདྲའི་བརྒྱུད་ནས་ཨ་ནི་པར་རྒྱག་བཞག་པ་ཅིག་རེད། ད་དེ་འདྲ་པར་མཐོང་ཡ་ཅིག་འདུག་ཨ། དེ་ཚོ། དེ་ལབ་དུས་ག་ལ་ང་རང་ཚོ་འཕྲུལ་ཆས་དེ་ཚོ་ཧང་སང་གི་ཤུགས་ཆེན་པོ་ཡོད་རེད། And I will also tell you that when we make this photograph, or when we make the image and then print it out, we lose something. You lose something because there's a printer and because you have to see it with your eye. If you work with the original digital image and the best software, you actually can go one factor of 10 fainter, which is 100 billion times. ད་ཡིན་ད་དུང་ཡང་རང་ཚོད་ཀྱི་ཏིས་ནོར་དེ་གོ་རེད། ག་ལ་ན་ཟེར་བ། དེ་འདྲའི་འགྲོ་པར་དེ་ཚོ་ག་འདྲས་ཟེར་ར་ལ་དང་པོ་ཉིད་ལ་ཡིན་ནའི་མར་པར་ལེན་བྱ་རྒྱུ་འབྱོར་བ། འདི་ཁོ་རང་དང་པོ་ཉིད་ལ་མར་ཅིག་ཀམ་པུ་ཊར་ནང་མར་བླུག་དགོས་ར། ཀམ་པུ་ཊར་ནང་བླུག་ནས་གཞུག་གུ་འདི་པི་རིན་བཏང་དགོས་ར། པར་མར་སྟོན་དགོས་ར། པར་སྟོན་བྱེད་དུས་ག་ལ་འཕྲུལ་ཆས་ཁོ་རང་རིམ་པ་གཉིས་སུ་འགྲོ་དགོས་འདུག་བ། ད་ནི་གཞུག་གུ་ལྟ་དུས་ང་ཚོ་མིག་ལྟ་དགོས་ར་བ། འདི་ནང་ལོགས་གནས་ཚུལ་མང་པོ་ཅིག་ད་དུང་བརླག་འགྲོ་གི་རེད། པར་བཤུ་ཡས་ཁོ་རང་གཅིག་པུ་ཆེད་དུ་གནས་ཚུལ་བརླག་འགྲོ་གི་རེད། པར་འདི་གལ་སྲིད་ང་ཚོ་པར་མ་བཤུ་བ་བྱས། ཡིན་ནའི་ག་རེ་རག་པར་ད་ག་རང་ལ་ང་ཚོས་ཀྱི་ལྟ་བ་ཡིན་ན། ཡག་པོ་འཕྲུལ་ཆས་ཡག་པོ་ཞིག་གིས་ལྟ་བ་ཡིན་ན་ར། འདི་གི་ད་དུང་གསལ་ཆ་འབྱོར་བ། ད་དུང་ཡང་ལྡབ་ད་གཅིག་ཡ་མཐོ་འགྲོ་གི་རེད། དཔེར་ན་ད་ད་གིན་ངེད་ལ་ས་ཡ་1་རེད་དོ། ད་ད་དུང་ས་ཡ་1་ས་ཡ་འདི་ག་ས་ཡ་10་ཐོལ་བ་རྒྱག་ནི། དེ་འདྲས་འདི་ལས་ད་ག་ལ་ཚེ་གསལ་ར་འགྲོ་གི་རེད་ལར། And so here's the history from the time of Galileo. Before, when Galileo made his first telescope, he gained a factor of 50, 50 times better than the eye. ད་འདི་དཔེར་ན་ལོ་རྒྱུས་མར་བཤད་པ་ན་དང་པོ་ཉིད་ལ་ཨ་ནི་རྒྱང་ཤེལ་བཙུགས་མཁན་འགོ་བཙུགས་མཁན་སུ་རེད། ཚན་རིག་པ་ག་ལི་ལེའོ་ལབ་ཁོ་རང་རེད་བ། ཁོ་རང་གིས་རྒྱང་ཤེལ་བཟོས་ཡོད་སྐབས་ལ་ཁོ་རང་ག་འདྲས་མཐོང་གི་ལབ་ན་ཨ་ནི་ཁོ་རང་མཐོང་ཡ་མིག་གིས་མཐོང་ཡ་འདི་ལས་ལྡབ་50་གི་ཤུགས་ཆེ་མཐོང་གི་རེད་རྒྱང་ཤེལ་བརྒྱུད་ནས། དེ་གམ་འགྲོ་ཅི། But Galileo's best telescope, the lens, the optical element, was only about this size. Now we make, at my university, we make mirrors that are about the size of this room or a little bigger than this room. ཡིན་འདིའི་སྐབས་ལ་ཁོ་རང་ཆ་ཚན་རིག་པ་ཁོ་རང་སྐབས་ལ་ག་འདྲས་ལབ་ན་ཁོ་རང་གི་རྒྱང་ཤེལ་འདི་ག་ཅི་མིག་ཤེལ་འབྱོར་བ་ལེན་སི་ལབ་འདི་ཆེ་ཆུང་འདི་གམ་པ་ཞོ་མ་རེད། དེ་གམ་ཞིག་ལྟ་གི་ཡོད་རེད། དེང་སང་དུས་ཚོད་ལ་རྒན་ལགས་ཁོ་རང་སློབ་གྲྭ་ཆ་བཞག་ན་རྒན་ལགས་ཁོ་རང་ཕ་གིའི་སློབ་གྲྭའི་ནང་ལོགས་ལ་ཁོ་རང་གི་བརྟག་དཔྱད་ཁང་ནང་ལོགས་ལ་རྒྱང་ཤེལ་ཆེ་ཆུང་ག་བ་བཟོ་ལབ་ན་ཁང་པ་འདི་ལས་ཏོག་ཙམ་ཆེ་དེ་འདྲ་ཡོད་རེད། དེ་འདྲའི་ཆེན་པོ་རྒྱུན་ལྟ་ཡོང་གི་རེད། So, I want to have you work in groups to discuss things, and then we will talk about them together. So the first thing I would like you to break into groups, or just you can stay in the table. The tables are good, I think. It's a simple question. Where did we get this factor of 10 billion or 100 billion from? Where does it come from? How did astronomy make this enormous advance? ད་ངས་ཁྱེད་རང་ཚོ་ལ་མ་སོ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 འི་རུ་ཁག་རུ་ཁག་གཉིས་འདི་བྱས་ནས་གྲོས་བསྡུར་བྱེད་རོགས་བྱེད་ལབ་ཡིན། གྲོས་བསྡུར་ག་རེ་བྱེད་དགོས་ལབ་ན་ཟེར་ར། གྲོས་བསྡུར་ག་རེ་སྐོར་བྱེད་དགོས་ལབ་ན། ཧ་ད་ང་ཚོའི་གནས་སྐབས་ག་རེ་བཤད་དགོས་རེད། ཨ་ནི་མིག་གིས་མཐོང་ཡ་རྐྱང་པས་མཐོང་ཡ་འདི་གི་འདི་ལས་ནི་རྒྱང་ཤེལ་བརྒྱུད་ནས་ལྡབ་མང་པོ་ཅིག་ཡར་ཡར་ཡར་འགྲོ་གི་ཡོད་རེད་བ། ཧ་འདི་གནས་སྐབས་ཆ་བཞག་ན་ང་ཚོ་ག་ཚོད་མཐོང་གི་ཡོད་རེད། ཨ་ནི་ལྡབ་ས་ཡ་10་འགྲོ་གི་འདུག་ཨ། ཧ་འདུག་ད་འདོད་འདི་ལས་ཡར་ན་ལྡབ་ས་ཡ་100་ཡར་འགྲོ་གི་ཡོད་རེད་ལབ་རེད་བ། ད་དེ་འདྲའི་གི་མཐོང་ཡ་ཚད་གཞི་བཞག་ཡ་ཞིག་འདུག་ཨ། འདི་ག་ནས་སླེབས་རེད་པས། འདི་ང་ཚོ་ག་ནས་རྙེད་རེད་པས། ཚད་གཞི་བཞག་དགོས་ཡ་རྒྱུ་མཚན་ག་རེ་རེད་པས། འདི་སྐོར་ལ་ནི་གྲོས་བསྡུར་བྱེད་རོགས་ཅེས་ཞུ་ཡ་ཡིན། So I'll have you discuss it for a few minutes. Now, it turns out there are three things, three components or three parts of this incredible gain. One of them I think will be obvious to you. The other two maybe not so much. But I want you to discuss it. ད་ཁྱེད་རང་ཚོ་གྲོས་བསྡུར་བྱེད་དུས་སྐབས་ལ་གཅིག་ད་ང་ག་ལ་ན་གནད་དོན་གསུམ་ཡོད་རེད། ད་ང་ཚོ་ཡར་རྒྱས་འགྲོ་དགོས་ཡ་ཅིག་ཡོད་ར། དེ་འདྲའི་གི་འཕྲུལ་ཆས་ཡར་རྒྱས་འགྲོ་སྟངས་ཅིག་ཡོད་ར། དཔེར་ན་ཆ་བཞག་ན་ང་ཚོ་དང་པོ་ཉིད་ལ་མིག་རྐྱང་པས་ལྟ་དགོས། དེ་ནས་ཁོ་རང་ཚོ་ནས་ལྡབ་50་ཞིག་ཡར་ཚན་རིག་པ་ཁོ་རང་གིས་ལྟ་བའི་སྐབས་ལ་ལྡབ་50་ཞིག་ཤུགས་ཆེ་མཐོང་གི་ཡོད་ར། ད་དེང་སང་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ཡོད་ར། དེ་འདྲའི་གི་ཚད་མཐོ་རུ་དང་འཕྲུལ་ཆས་ཚོ་ཡར་འགྲོ་ཡ་ཁོ་རང་རྒྱུ་མཚན་གསུམ་ཡོད་རེད། རྒྱུ་མཚན་ཨ་མ་འགྲོ་གསུམ། རྒྱུ་མཚན་གསུམ་ནང་ལ་གཅིག་ད་ཕལ་ཆེར་ཁྱེད་རང་ཚང་མས་ཧ་གོ་གི་ཡོད་ཀྱི་རེད། སྤྱིར་བཏང་གི་མི་ཚང་མས་ཤེས་ཀྱི་ཡོད་རེད། རྒྱུ་མཚན་གཉིས་དེ་ཁག་པོ་ཡོད་རེད་ཟེར་བ། ད་ཡིན་ནའི་ཁྱད་པར་མི་འདུག་ཁྱེད་རང་ཚོ་སོ་སོས་གྲོས་བསྡུར་གནང་རོགས་གྱིས། ག་ཅི་འདི་འདྲ་ཡར་རྒྱས་འདི་འདྲ་འགྲོ་ཡིན་ས་རེད་པས། So work for a couple minutes in your groups, discuss and tell me where does this come from? སོ་སོའི་རུ་ཁག་ནང་ལ་བཀའ་མོལ་གནང་རོགས་གྱིས། འདི་ང་ཚོ་འདི་ག་འདྲས་ཐོབ་རེད་པས་ལབ་ཆོག་ར། ཚད་གཞི་བཞག་ཡ་འདི་ག་འདྲས་ཐོབ་རེད་པས་ལབ་འདི་གྲོས་བསྡུར་གནང་རོགས་གྱིས། Let's talk about the factor of 10 billion or 100 billion. Where does it come from, this comparison? The biggest or most of the factor, more than half, is from the collecting area, the aperture. ད་དང་པོ་ངས་རང་ཚོ་ག་རེ་སྐོར་ཤེས་ཀྱི་ལབ་ན་ཟེར་བ། ལྡབ་ཡར་འཕར་རེས་འབྱོར་བ། ད་ཐེར་འབུམ་10་ལབ་ཡ་འདི་ག་འདྲས་སླེབས་ཀྱི་ཡོད་མེད་ལབ་ཡ་ཅིག་ལྡབ་འདི་འདྲས་འཕར་རེས་འགྲོ་འདི་ག་འདྲས་ག་པར་སླེབས་ཀྱི་ཡོད་ལབ་ན། དང་པོ་ངས་ལ་ཆ་ཤས་རྒྱུ་མཚན་ཡག་ཤོས་གཅིག་ག་ལབ་ན། ཨ་ནི་ལྟ་ཡ་གི་ཁོ་རང་གི་རྒྱ་ཁྱོན་ཆེ་ཆུང་དེ་ལ་ལྟ་དགོས་རེད། ག་ཚོད་ཀྱི་ཆེ་ན་སེ་བརྒྱ་ཆ་ཆེ་མཐོང་གི་རེད་བ། ག་ཚོད་ཆུང་བ་ན་ཁོ་ཆུང་བ་མཐོང་མ་རེད་བ། So here is the part of your eye that collects light, and you can see it. It's only about this size. And here is one of the largest telescopes in the world, and here's a person. So the ratio of this area to this area is millions. དཔེར་ན་ཆ་བཞག་ན་དང་པོ་ཐོག་མར་ང་ཚོ་ག་ནས་འགོ་ཚུགས་རེད། ང་རང་ཚོ་མིག་ནས་ལྟ་ཡ་འགོ་ཚུགས་རེད་བ། མིག་གི་རྒྱང་ཤེལ་དེ་ག་ཡ་རེད། མིག་གི་རྒྱང་པོ་དེ་ནང་ལ་ཡོད་རེད་བ། དེ་གི་ཆེ་ཆུང་ག་ཙམ་རེད། དེ་ག་འབའ་ཞིག་མི་འདུག་ཨ། དེ་ལ་དུས་ང་ཚོས་མཐོང་ཡ་དེ་འདི་ཁོ་རང་ལ་གཞི་ནས་མཐོང་མ་རེད་བ་ཟེར་བ། དེང་སང་ང་ཚོའི་འཛམ་གླིང་ནང་ལོགས་ལ་ཨ་ནི་རྒྱང་ཤེལ་ཆེ་ཤོས་ག་ཚོད་ཡོད་ལབ་ན་དེ་གམ་ཞིག་ཡོད་རེད། དེ་ནང་ལོགས་མི་ག་པར་སླེབས་བསྡད་རེད། མི་དེ་ནང་འཛུལ་བསྡད་ཡོད་རེད། རྒྱང་ཤེལ་ནང་ལོགས་མི་འཛུལ་ཐུབ་ཀྱི་ཡོད་རེད། ད་དེ་ལབ་དུས་ག་ལ་མི་གི་མིག་དེ་དང་རྒྱང་ཤེལ་ཁོ་རང་གི་ཆེ་ཚད་བསྡུར་བ་ན་ཆེ་ཆུང་ཤོས་ཁྱད་པར་ཤོར་འདུག་ཨ། ཁོ་གཉིས་གཉིས་བར་ལ་ཨ་ནི་ལྡབ་ག་ཚོད་ཁྱད་པར་ཤོར་ན་ཐེར་འབུམ་10་གི་ཁྱད་པར་ཤོར་བསྡད་ཡོད་རེད། And remember, it's not the aperture or the size or the radius or the diameter. It's the square of that. It's the area. So it's a large factor. སེམས་ལ་བཞག་ཡ་གཅིག་ག་ལབ་ན་ཟེར་བ། རྒྱང་ཤེལ་ཁོ་རང་གི་ཆེ་ཆུང་ཁྱད་པར་ཤོར་ལབ་པ་ནས་མིག་རྒྱང་ཤེལ་དེ་དང་ཁོ་རང་རྒྱང་ཤེལ་ཆེ་ཆུང་ཁྱད་པར་ཤོར་ལབ་དུས་ཡིན་གཅིག་མིན་གཅིག་ཁོ་འཕྲེད་ལ་ག་ཚོད་འདུག་པས་མཐོ་ཚད་ག་ཚོད་འདི་ཁྱད་པར་ཤོར་ལབ་ཀྱི་ཡོད་མ་རེད་ད། ཁོ་ནང་ལོགས་ཀྱི་རྒྱ་ཁྱོན་འབྱོར་བ། ལྟ་ཐུབ་ཀྱི་རྒྱ་ཁྱོན་འདི་ནང་ལོགས་ཁྱད་པར་ག་ཚོད་ཤོར་ལབ་ཀྱི་ཡོད་རེད་ད། Now, one thing it is not really related to is the material, because the materials for a telescope have not changed really. We stopped using Galileo telescope, which was lenses, and started using mirrors sometime around here. And all this time, the telescope is made the same way. It's a large mirror reflecting surface, just bigger and bigger. The material has not really changed. དེ་ནས་ཁྱེད་རང་ཚོ་ཁ་ཤས་ཀྱིས་གྲུབ་ཆ་འདི། རྒྱང་ཤེལ་ཁོ་རང་གི་གྲུབ་ཆ་བཟོས་ཚོ་འདི་ལ་ཡར་རྒྱས་ཕྱིན་ཡོད་ལབ་ཡོད་རེད་ཟེར་ར། འདི་གས་འགྱུར་བ་ཕྱིན་ཡོད་མ་རེད་ལ། ག་ལབ་ན། དང་པོ་ཐོག་མར་ང་ཚོ་ཨ་ནི་ག་ལི་ལེའོ་ཁོ་རང་གི་རྒྱང་ཤེལ་བཟོ་རྒྱུ་འདི་ལེན་སི་ལབ་ཡོད་ར། མིག་ཤེལ་འདྲ་བོ་འདི་ཁོ་རང་བཟོས་རེད་བ། དེ་ནས་ང་ཚོས་ལོ་ཁ་ཤས་ཤིག་ལ་ཁོ་རང་བཟོ་རྒྱུ་བེད་སྤྱོད་བཏང་རེད། དེ་རྗེས་ལ་ང་ཚོས་ཀྱི་ཁོ་རང་གི་བཟོ་རྒྱུ་རྒྱང་ཤེལ་འདི་མིག་ཤེལ་ལབ་འདི་བེད་སྤྱོད་མ་བཏང་ནས་ག་རེ་བཟོས་རེད། ཤེལ་སྒོ་རང་གིས་བཟོས་པ་རེད། ཤེལ་སྒོ་རང་གིས་བཟོས་ནས་ཨ་ནི་ཁོ་ཤེལ་སྒོ་ཁོ་རང་གི་རྒྱུ་ཆ་ད་ག་རང་རེད་དེ་ཆེ་ཆུང་ཁྱད་པར་བཏང་ནས། ནང་ལོགས་ལ་ག་ཚོད་ཀྱི་ཆེ་ཡོད་ན་ཁོ་འོད་ཀྱི་མདོག་འཕྲོ་ཡའི་ནུས་པ་ཤུགས་ཆེ་ཡོད་རེད་བ། དེ་འདྲའི་བེད་སྤྱོད་བཏང་རེད། དེ་ནས་ཕར་ཕྱིན་ནས་དགོན་པ་མུ་མཐུད་ནས་ཤེལ་སྒོ་རང་རེད། ཆེ་ཆུང་ཁྱད་པར་བཏང་ར་མ་གཞི་ཁོ་གྲུབ་ཆ་འགྱུར་བ་ཁྱད་བཏང་ཡོད་མ་རེད། Here are the other two parts of where the improvement comes from. One factor of about 100 is the difference between how the eye detects radiation by chemical means and how a modern CCD collects light by electronic means. ད་ནི་ཤིང་ཟེར་བ་དེ་ཚོ་ལྡབ་ཡར་ཡར་རྒྱས་འགྲོ་ཡའི་རྒྱུ་མཚན་གཉིས་པ་དེ་ག་རེ་ལབ་ན། དཔེར་ན་ཆ་བཞག་ན་ལྡབ་100གི་ཡར་ཡར་རྒྱས་ཕྱིན་པ་ལབ་ན་གཅིག་ག་པར་ཆ་ལབ་ན། མིའི་མིག་ནས་ཆ་བཞག་ན་མི་རེ་རེ་གི་མིག་ནང་ལོགས་ལ་མིག་ཁོ་རང་གི་ཕྲ་ཕུང་ཡོད་རེད་བ། མིག་ནང་ལོགས་ཀྱི་ཕྲ་ཕུང་དེ་ཚོ་གིས་ཨ་ནི་འོད་ཀྱི་རྫས་ཚུར་འཇུ་ཐུབ་ཡས་ཀྱི་ནུས་པ་ག་འདྲ་དང་འདི་ལ་ཁྱད་པར་ཅིག་འགྲོ་གི་རེད། ཨ་ནི་མི་རེ་རེ་གི་མིག་གི་འགྱུར་བ་ཡོད་ནང་བཞིན་ཟེར་བ་འཕྲུལ་ཆས་ཁོ་རང་འཕྲུལ་ཆས་ནང་ལོགས་ལ་འོད་ཀྱི་རྫས་དེ་ཚོ་ཁོ་ཚོར་ཐུབ་ཡས་དང་ད་ནི་ཚུར་ལེན་ཐུབ་ཡས་ཀྱི་ཁོ་ཡང་རྒྱུ་ཆ་ཁོ་ལ་ནུས་པ་མི་འདྲ་བ་མི་འདྲ་བཟོས་ཙང་དེ་གི་ཁྱད་པར་ཅིག་འགྲོ་གི་ཡོད་རེད། The detector that the astronomers use behind their telescope is really the same as the detector inside every camera or cell phone, digital camera. It's the same detector, it's just a fancy version. ད་འདི་ནང་ལོགས་ལ་དཔེར་ན་ཆ་བཞག་ན་དེང་སང་ཚན་རིག་པ་དེ་ཚོ་གིས་བར་སྣང་ནང་ཡང་ལྟ་ཡག་གི་འཕྲུལ་ཆས་བཟོས་བཞག་རྒྱུ་འདི་ནང་ལོགས་ལ་ཨ་ནི་འོད་ཀྱི་ཚོར་ཡས་ཀྱི་ཁོ་རྒྱུ་ཆ་ཅིག་བཟོས་ཡོད་རེད་བ། འཕྲུལ་ཆས་ཆུང་ཆུང་ཅིག་ཡོད་རེད་བ། འདི་ཚོར་ཐུབ་མཁན་གྱི། འདི་འདྲའི་ཆུང་ཆུང་འདི་ཟེར་བ། འདི་ན་འདི་ནང་ལ་བེད་སྤྱོད་བཏང་ཡ་འདི་དང་དེང་སང་ང་ཚོའི་གི་པར་རྒྱག་པར་ཆས་འདི་ཚོ་དང་མོ་བཱལ་ནང་པར་རྒྱག་བྱེད་བ་འདི་ནང་གྲུབ་ཆ་གཅིག་པ་གཅིག་རྐྱང་རེད། བཟོ་ཡ་གི་གྲུབ་ཆ་འདི་ཚོ། ད་འདི་ནང་ལ་ཏོག་ཙམ་ཆེ་དང་ད་ཅིག་དབྱིབས་མི་འདྲ་བ་འགྲོ་བཟོས་ནི་མ་གཞི་ད་གཅིག་པ་གཅིག་རྐྱང་རེད། So the eye converts only 1% or one out of every 100 photons into electrical signal to the brain. But the CCD, the ones astronomers use, detect essentially every photon. Every photon is detected. ད་ང་རང་ཚོའི་མིག་དེ་གི་ནུས་པ་ག་འདྲས་ཡོད་ལབ་ན། འོད་ཀྱི་ཀླད་ཀོར་དེ་འོད་ཁོ་རང་གི་འོད་རྡུལ་ཡོད་རེད་བ། འོད་རྡུལ་100སླེབས་རྒྱུའི་ནང་ལོགས་ནས་ང་ཚོའི་མིག་དེ་གི་གཅིག་པ་ཞིག་འཇུ་ཐུབ་ཀྱི་ཡོད་མ་རེད། བརྒྱ་ཆ་1པ་ཞིག་བརྒྱ་ཆ་100མི་ནས་བཏང་རྒྱུ་ནང་བརྒྱ་ཆ་1འཇུ་གི་ཡོད་རེད། ནས་དེང་སང་འཕྲུལ་ཆས་དེ་ཚོ་གི་འོད་རྡུལ་100སླེབས་རྒྱུའི་ནང་ལོགས་ནས་བརྒྱ་ཆ་100གང་ཚང་འཇུ་ཐུབ་ཀྱི་ཡོད་རེད། དེ་གམ་ཞིག་ད་ཤུགས་ཆེ་ཡོད་རེད། But that still leaves a large factor, 1,000. And that large factor may be not so obvious, but it's the difference between the fact that your eye measures information, takes data very rapidly, and a telescope can stay open and collect information for hours. ད་ནང་བཞིན་གཅིག་ག་ལ་ད་ལྡབ་གཅིག་ཡང་བཤད་པ་ན་ཟེར་བ། ལྡབ་1000དེ་བཤད་པ་ན་ཟེར་བ། འདི་ག་ནས་སླེབས་པ་ལབ་ན། ད་འདི་ག་པར་སླེབས་ལབ་ན། ང་རང་ཚོ་གི་གནས་ཚུལ་ལེན་གྱི་གཅིག་ཡོད་ལ། གནས་ཚུལ་ལེན་སྟངས་ག་འདྲས་མི་འདི་ལ་ཁྱད་ཆོས་རེད། གཅིག་དང་པོ་ཉིད་ལ་མིག་གི་འོད་རྡུལ་ཁོ་རང་གི་ལས་ཀ་བྱེད་སྟངས་ཁོ་བཤད་ས། རྫས་འོད་རྡུལ་ཁོ་རང་གི་འོད་རྡུལ་དེ་གི་མིག་གི་ཕྲ་ཕུང་དུ་རྫས་ལེན་སྟངས་དེ། གཅིག་ག་ལ་ན་ང་ཚོའི་མིག་དེ་ག་རེ་མིག་གདངས་དེ་ཡོད་མ་རེད་བ། མིག་བཙུམ་ཡང་གནས་ཚུལ་ལེན་ཡང་མིག་གདངས་མིག་བཙུམ་འདི་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་ཀ་ཁོ་འོད་ལེན་ན་ཁོ་རང་མྱུར་ཚད་གཅིག་ཡོད་རེད། དེང་སང་འཕྲུལ་ཆས་ཆ་བཞག་ན་ཁོང་ཚོ་རྦད་མིག་གདངས་ནི་ཁོ་རང་མིག་ནང་བཞིན་ད་གདངས་ནི་དུ་བཞག་བཞག་གི་ཡོད་རེད། བཞག་བཞག་ནས་ཆུ་ཚོད་མང་པོ་ཅིག་གནས་ཚུལ་ཚང་མ་ཚུར་ལེན་ཐུབ་ཀྱི་ཡོད་རེད། Because your eye must collect information for a short time, 1/10 of a second, maybe a little less. Otherwise, when you turn your head quickly, everything would be a blur. དེ་ལབ་དུས་ག་ལབ་ན་ང་ཚོའི་མིག་དེ་ཡར་གདངས་ནས་ང་ཚོའི་གི་གནས་ཚུལ་ལེན་ནང་ལོགས་ནས་ཁོ་གནས་ཚུལ་ལེན་སྟངས་མྱུར་ཚད་ཡོད་རེད་བ། དེ་ཧང་སང་གི་ཐུང་ཐུང་རེད། མགྱོགས་པོ་མགྱོགས་པོ་མ་ལེན་པ་ན་ར་བ་ང་ཚོ་གདངས་དེ་བསྡད་ཐུབ་མ་རེད་བ། ད་ནང་བཞིན་གལ་སྲིད་ཁྱེད་རང་ཚོ་གི་ར་མིག་ཡར་གདངས་ནས་གནས་ཚུལ་གང་ཟག་འདུག་སེ་ལེན་དགོས་བསམ་པ་ནས་མགྱོགས་པོ་མགྱོགས་པོ་འདུག་སེ་བྱེད་པ་ནས་གས་མཐོང་མ་རེད་བ། དེ་སྐབས་ལ། ཚང་མ་འདུག་སེ་ར་བ་རུ་བ་བ་ཞིག་མཐོང་མ་རེད་བ། མགྱོགས་པོ་ཞེ་པོ་འདུག་སེ་བྱེད་པ་ཡིན་ན། So the last factor is the ratio between 1 hour, half an hour, 2 hours, and a tenth of a second. That's a large factor. དེ་ལབ་དུས་ག་ལ་འཕྲུལ་ཆས་དང་ང་རང་ཚོ་མིག་གི་གནས་ཚུལ་ལེན་སྟངས་ཁོ་རང་མྱུར་ཚད་བསྡུར་བ་ཡིན་ན་ཟེར་བ། ང་ཚོའི་གི་ག་ཅིག་རེད། མིག་གི་ལེན་སྟངས་འདི་ཨ་ནི་སྐར་ཆ་གཅིག་ནང་ལོགས་ནས་ཧ་འདོད་ལྡབ་10གི་བཅུ་ཆ་གཅིག་འདི་གམ་སུ་ཉུང་ཉུང་རེད་ཟེར་བ། ཡིན་ནའི་འཕྲུལ་ཆས་དེ་ཚོ་རིགས་ཆ་བཞག་ན་རྒྱང་ཤེལ་དེ་ཚོ་ཨ་ནི་ཆུ་ཚོད་10། ཆུ་ཚོད་20། འདུག་ལྡབ་འདུག་འདི་འདྲས་ཀྱི་གནས་ཚུལ་མང་པོ་ཚུར་ལེན་ཐུབ་ཀྱི་ཡོད་རེད། So you have in front of you one of the beautiful pictures from the Hubble Space Telescope. And as you know, Hubble Space Telescope takes pictures of planets, stars, galaxies, and the universe. དེ་ད་ལྟའི་གནས་སྐབས་ལ་ཁྱེད་རང་མདུན་ལ་ཨ་ནི་པར་སྙིང་རྗེ་ཤོས་ཅིག་ཡོད་རེད། ག་རེ་པར་སྙིང་རྗེ་ཤོས་ཡོད་ལབ་ན། ཧ་བལ་རྒྱང་ཤེལ་ལབ་ཡ་འདི་གི་བརྒྱུད་ནས་བརྒྱབ་བཞག་པའི་པར་སྙིང་རྗེ་ཤོས་གཅིག་རེད། དེ་ནང་ལོགས་ལ་ཨ་ནི་སྤྱིར་བཏང་ནས་ཧ་བལ་རྒྱང་ཤེལ་ལབ་ཡ་འདི་གིས་ང་རང་འཇིག་རྟེན་ཁམས་ནང་མར་ལྟ་དུས་ག་ལ་གཟའ་ཡིན་ནའི་རེད། ཟླ་བ་ཡིན་ནའི་རེད། ད་ཅིག་སྐར་མ་དེ་མང་པོ་ཅིག་པར་བརྒྱབ་བཞག་ཡོད་རེད། དེ་ནང་ལོགས་པར་སྙིང་རྗེ་ཤོས་གཅིག་འདི་ཆགས་བསྡད་ཡོད་རེད། So let's take a couple of minutes to look at the kind of beautiful images and also the amazing science that the Hubble Space Telescope has done. དེ་དང་པོ་ཉིད་ལ་ང་ཁྱེད་རང་ཚོ་ག་རེ་སྟོན་གྱི་ཡིན་ལབ་ན། དེང་སང་ང་ཚོ་ཨ་ནི་ཧ་བལ་རྒྱང་ཤེལ་བརྒྱུད་ནས་ཨ་ནི་པར་སྙིང་རྗེ་མོ་ཞེ་པོ་དེ་འདྲ་རྒྱག་ཐུབ་ཡོད་རེད། བར་སྣང་ནང་ལོགས་ལ་འདི་ཁ་ཤས་ཤིག་མར་སྟོན་གྱི་ཡིན། Discovery, go for Hubble release. The first of NASA's great observatories is now on station at 330 nautical miles above the Earth. Thank you very much for the ride. All right, so it's an amazing telescope, and it's now 24 years old and still taking great data. ད་འདི་རྒྱང་ཤེལ་འདི་ར་ཧང་སང་གི་རྒྱང་ཤེལ་ཡག་པོ་ཞིག་རེད། ད་ད་ལྟ་ཁོ་རང་ལོ་ག་ཚོད་ལབ་ན་རྒྱང་ཤེལ་ཁོ་རང་བཟོས་ནས་བཞིན་ལོ་24་རེད། ད་དུང་ཡང་པར་རྒྱག་བཞིན་པ་རེད། བར་སྣང་ནང་ལ་ཡ། So let's continue to talk about now how science works in general and the particular application is astronomy, but I also want to talk about how all scientists learn about the world. ད་དང་པོ་ཐོག་མ་ངས་ག་རེ་སྐོར་བཤད་ཀྱི་ལབ་ན་ཟེར་བ། ཨ་ནི་ཚན་རིག་ལབ་ཡ་དེ་ག་འདྲས་འགྲོ་གི་ཡོད་མེད། ད་ནི་ཚན་རིག་པ་ཁོ་རང་ཚོ་གི་བསམ་བློ་བཏང་སྟངས་འབྱོར་བ། དང་པོ་ཐོག་མ་ཚན་རིག་མ་ད་ཅིག་གནད་དོན་ག་རེ་བྱས་དཔྱད་པ་བྱེད་སྟངས་བསམ་བློ་བཏང་སྟངས་ག་འདྲ་ཡོད་མེད་འདི་སྐོར་བཤད་ཀྱི་ཡིན། Science is a situation where you don't know the answer. It's not like in class where the teacher knows the answer or there's a book and you can look up the answer. Nobody knows the answer. ཚན་རིག་ལབ་ན་ཧ་ཅིག་ག་ལབ་རེད། ག་འདྲ་ཞིག་རེད་ལབ་ན་ཟེར་བ། ལན་ཁྱོན་ནས་མ་ཤེས་པའི་ལན་མ་ཤེས་པའི་གི་ད་སློབ་ཚན་འདྲ་ཅིག་རེད། དཔེ་ཆ་བཞག་ན་དེ་འདྲ་དེ་འདྲ་འགྲོ་མ་རེད། སློབ་འཛིན་གྲྭ་ནང་ལ་ཡོང་ཨ་ནི་སློབ་ཕྲུག་གིས་ལན་མ་ཤེས་པ་དང་དགེ་རྒན་གྱིས་ལན་ཤེས་པ། ད་ནང་བཞིན་ང་ཚོ་སློབ་ཕྲུག་གིས་ལན་མ་ཤེས་པ་དེབ་ནང་ལྟ་ནས་ལན་ཤེས་ཡ་གི་དེ་འདྲ་གང་མ་རེད། ཚན་རིག་ལབ་ན། And one of the most important skills or things that scientists do is they look for patterns in nature, patterns in data. ད་ཚན་རིག་པ་ལབ་ཡ་དེ་ག་རེ་བྱེད་དགོས་ལབ་ན། མར་ལྟ་འགྲོ་དུས་ག་ལ་རང་བྱུང་ཁམས་ལ་མར་ལྟ་ཡོང་དུས་ག་ལ་རང་བྱུང་ཁམས་ལ་རིམ་པ་ག་རེ་འདུག་ལྟ་དགོས་རེད། ད་རིམ་པ་ཅིག་མུ་མཐུད་ནས་འགྲོ་དུས་རིམ་པ་དེ་འདྲ་ག་འདུག་ལྟ་གི་ཡོད་རེད། And sometimes the patterns can be simple and obvious, and sometimes they are very complicated and subtle. དེ་འདྲས་ཀྱི་བརྒྱུད་རིམ་འགྲོ་ད་འཚོལ་ག་འགྲོ་དུས་ག་ལ་ང་ཚོ་ག་རེ་རྙེད་འོང་ལབ་ན་ཁ་ཤས་རིམ་པ་ཁ་ཤས་ལས་སླ་པོ་ཞེ་པོ་ཅིག་མགོ་ཚོས་དགོས་ད་ལ་འདི་འདི་བཞིན་རྒྱུ་མཚན་འདི་རེད་འདུག་ཨ་བསམ་ཡས་འདི་འདྲ་ཡོད་རེད། ཡིན་ནའི་རིམ་པ་ཁ་ཤས་བརྒྱུད་རིམ་ཁ་ཤས་ག་འདྲ་ཡོད་ན་རྒྱུ་མཚན་ཁྱོན་ནས་ད་ཤེས་མ་ཐུབ་ཡ་དེ་འདྲས་ཁག་པོ་དེ་འདྲས་ཡོད་རེད། དེ་ལ་ཡང་བསམ་བློ་བཏང་དགོས་ཡ་དེ་འདྲ་ཆགས་དགོས་ཡ་དེ་འདྲས་ཡོད་རེད། So as an analogy or a model, a cartoon idea for this, let's just imagine a deck of cards and patterns or sequence of cards from a deck of cards. དེ་འདྲས་ཀྱི་གནས་ཚུལ་དེ་འདྲས་ད་མགོ་ཚོས་ཡ་ཆེད་དུ་ངས་དཔེ་མཚོན་ག་རེ་བཞག་གི་ཡོད་ན་མང་ཆེ་ཨ་ནི་ང་ཚོ་རྩེད་མོ་རྩེ་གི་ཏཱས་ཡོད་རེད་བ། ཏཱས་དེ་ཚོ་ཨ་ནི་ཁོ་རང་ཚོ་ལ་ད་དེ་ལ་ལྟ་ནས་ང་ཚོ་གནས་ཚུལ་འདི་འགྲེལ་བཤད་རྒྱག་ལས་སླ་པོ་ཆགས་ཀྱི་ཡོད་རེད། In each case, there is a simple rule, which you can just say in a few words, that says how the cards are put on top of each other. What is the rule that makes this pattern or this pattern or this pattern or this pattern? ད་དེ་ཚོ་རིམ་པ་རེ་རེ་ནང་པར་རེ་རེ་ནང་ལོགས་ལ་པར་གཅིག་གཉིས་གསུམ་བཞི་བཏོན་འདུག་ཨ། བཞིའི་ནང་ལོགས་ལ་ཨ་ནི་ཁྲིམས་འདྲ་པོ་སོང་གཅིག་ཡོད་རེད། དེ་ག་ལབ་ན་ཟེར་བ། ཨ་ནི་ཏཱས་དེ་ཚོ་གཅིག་རྗེས་ལ་གཅིག་རྗེས་གཅིག་ག་འདྲས་སྒྲིག་འདུག་པས་དེ་ལྟ་དགོས་ཡ་གལ་ཆེན་པོ་རེད། དེ་ལ་ལྟ་ནི་རིམ་པ་དེ་རེ་རེ་འགྲོ་གི་འདུག་མི་འདུག་དེ་འཚོལ་དགོས་རེད། So this, to make it simple, this is a deck of cards where we remove the face card, Jack, Queen, King, and we remove the ace, so only the numbers. དཔེ་ཆ་བཞག་ན། འདི་ནང་ལོགས་ལ་ང་ཚོ་ག་རེ་འདི་ཏཱས་འདི་ཆ་བཞག་ན་ག་ཅིག་འདི་ནང་ལོགས་ལ་དམར་ཏོ་དང་ནག་ཏོ་དེ་ཚང་མ་མེད་པ་བཟོས་རེད། ང་ཚོ་ག་རེ་གཅིག་པོ་བཞག་རེད། ནག་པོ་སིབ་སིབ་གཅིག་པོ་བཞག་ནས་ཨ་ནི་ཁོ་རང་གི་གྲངས་ཀ་གཅིག་པོ་བྱས་ནས་མར་སྒྲིག་དགོས་རེད། གྲངས་ཀ་གཉིས་གསུམ་བཞི་ལྔ་དྲུག་བདུན་ལ་སྒྲིག་འདུག་ཨ། So I'm going to ask you, and you can tell me what, we'll start with the simple one. What is the rule behind this pattern? ན་ངས་ཁྱེད་རང་ཚོ་ལས་སླ་པོ་ཞིག་མར་དྲི་བ་བསྐུར་གྱི་ཡིན་ཟེར། དང་པོ་ལས་སླ་ཤོས་དེ་ལ་དྲི་བ་རྒྱག་རོགས་གྱིས། འདིའི་ནང་ལོགས་ལ་རིམ་པ་ག་རེ་འགྲོ་འདུག་པས། Yeah, sequence wise in numbers and the same color. Right. So this one is easy. Each card is one number higher than the previous card, same suit. འདི་དེ་ལས་སླ་པོ་རེད་འདུག་ཨ། འདི་ཚང་མ་ག་རེ་དེ་ནག་པོ་སིབ་སིབ་དེ་གཅིག་པ་རེད་འདུག་ཨ། དེ་དང་མཉམ་དུ་བྱས་ནས་གཅིག་རྗེས་ལ་གཅིག་བྱེད་དུས་ག་ལ་ཨང་ཀི་གཅིག་གཅིག་གཅིག་ཡར་མཐོ་རུ་འགྲོ་འདུག་ཨ། འདི་ལས་སླ་པོ་འདུག་ཨ། འདི་ན་ཁྲིམས་འདི། Give me the rule for B. ད་འདི་ནང་ལོགས་ཁྲིམས་ག་རེ་འདུག་ཨ། ནང་ལ་ཆུང་འགྲོ་མི་འདུག་ཨ། He said no, one of them said, yeah, one red, one blue, one red, one black, one red, one black. Okay, good. So this one is also easy. This is each color, each follows a different color. So you go alternating color. If you had a black, you add a red. If you had a red, you add a black, and you go on. But the, go ahead. འདི་ནང་ལོགས་ལ་ཏོག་ཙམ་དགའ་རོགས་ལས་སླ་པོ་འདུག་ཨ། སི་ནང་ཁ་ལ་ན་གཅིག་རྗེས་ལ་གཅིག་སྒྲིག་རྒྱུ་འདི་ཁ་དོག་གཅིག་པོ་འགྱུར་བ་བཏང་འདུག་ཨ། དམར་པོ་མདུན་ལ་ནག་པོ་སྒྲིག་ནག་པོ་མདུན་ལ་དམར་པོ་སྒྲིག་དམར་པོ་སྒྲིག་ལ་ནག་པོ་མདུན་ལ་ནག་པོ་སྒྲིག་ལ་འདུག་སེ་ནི་འདི་གཅིག་པོ་འགྱུར་བ་བཏང་འདུག་ཨ། འདི་ནང་ལོགས་ཁྲིམས་འདི་འདི་རེད་ལས་སླ་པོ་རེད་འདུག་ཨ། But now we learn something interesting about data. Sometimes the data, some data is not important or not helpful. ད་ཡིན་ན་ད་ལྟ་ང་ཚོ་ག་རེ་སྦྱང་གི་ལབ་ན་ཟེར་བ། ཐོ་རྒྱག་ཡ་འབྱོར་བ། ཐོ་རྒྱག་ཡ་འདི་སྐོར་སྦྱང་གི་རེད། མ་ཐོ་རྒྱག་དུས་ག་ལ་སྐབས་རེ་ང་ཚོ་ཐོ་རྒྱག་རྒྱུ་ནང་ལོགས་ནས་ཁ་ཤས་ང་ཚོ་བེད་སྤྱོད་ཡོད་རེད། ཁ་ཤས་བེད་སྤྱོད་རྒྱུ་ནི་མེད་པ་ཕན་རྒྱུ་ནི་མ་ཐོ་རྒྱུ་ནི་འདྲ་ཡོད་རེད། Suppose you were colorblind Or you are only looking at the numbers. དཔེར་ན་ཆ་བཞག་པ་ན་ཟེར་ར། ཁྱེད་རང་ཁ་དོག་ཁྱོན་ནས་མ་མཐོང་མཁན་དེ་འདྲ་ཡིན་པ་ན། མིག་ཁ་ཤས་ཁ་དོག་མ་མཐོང་མཁན་ཡོད་རེད་བ། ཁ་དོག་མ་མཐོང་མཁན་ཡིན་པ་ན། ཡང་མིན་ན་ཁྱེད་རང་ཨ་ནི་ཨང་ཀི་གཅིག་པོ་ལྟ་མཁན་ཡིན་པ་ན། There is no pattern in the numbers. I don't think there's any pattern to see. So the pattern is only in the color, not in the numbers. འདི་ལ་དུས་ག་ལ་ཟེར་ར། འདི་ནང་ལྟ་བ་ན་ཨང་ཀི་གཅིག་པོ་ལྟ་མཁན་མི་ཅིག་ཡིན་པ་ན་རེད་བ། ཁ་དོག་ཁྱོན་ནས་མཐོང་གི་མེད་པ་བྱས་ཨང་ཀི་གཅིག་པོ་ལྟ་མཁན་ཡིན་པ་ན་ཁོ་ལ་འདི་རིམ་པ་འདི་ནང་ལོགས་ཁྲིམས་ཀྱི་མཐོང་གི་རེད་པས། མཐོང་མ་རེད་པ། འདི་རིམ་པ་གང་ཡང་མི་འདུག་ཨ། ཨང་ཀི་འདི་ཚོ་རིམ་པ་གང་ཡང་མི་འདུག་ཨ། And this is the way it is in science. Sometimes there is data that is telling you something, and sometimes the data is not telling you anything. And you don't know which one. You have to figure it out. འདི་ལ་དུས་ཚན་རིག་ལ་དེ་འདྲ་རེད། ཚན་རིག་ནང་ལོགས་ལ་སྐབས་རེ་ཁྱེད་རང་ཚོ་ལ་གནས་ཚུལ་གསར་པ་མང་པོ་ཞིག་རག་རྒྱུ་འདི་ཅིག་ཐོ་རག་རྒྱུ་འདི་བེད་སྤྱོད་ཡོད་ངེས་ཅིག་སྐབས་རེ་ཐོ་འདི་བེད་སྤྱོད་ཁྱོན་ནས་མེད་རྒྱུ་ཅིག་ད་ཚན་རིག་པ་ག་ཅིག་ལ་ག་འདི་བེད་སྤྱོད་འདུག་ག་འདི་བེད་སྤྱོད་མི་འདུག་ལ་འདི་ཅིག་ཐག་གཅོད་བྱེད་དགོས་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། Okay, now it gets more interesting. These two, yes, they're quite easy. What about these two? Either one, C or D. Tell me a rule, simple rule. You only need a few words to tell me the rule that describes what is going on here and what is going on here. ད་འདི་གཉིས་ད་ལས་སླ་པོ་འདུག་ཨ་ཟེར་ག་རོ་རོ་ཨང་ཀི་འབྲི་ཡས་དང་གྲངས་ཨང་ཁ་དོག་འབྲི་ཡས་རེད་འདུག་ཨ། ད་འདི་གཉིས་ནང་ལོགས་བཤད་རོགས་གྱིས། འདི་གཉིས་ནང་ལོགས་ལ་ཁྲིམས་དང་མ་སོང་ན་ཅིག་རིམ་པ་རོ་འདི་ག་རེ་འགྲོ་འདུག་བས། འདི་ལས་སླ་པོ་ཅིག་བཤད་རོགས་གྱིས་ར། ཚིག་ཞེ་དྲག་མེད་པ་ཅིག་གཅིག་གཉིས་གསུམ། དེ་ནས་ནི་དམར་པོ་རྩ་ནས་གཅིག་གཉིས་གསུམ། ཨ་ནི་ནག་པོ་དེ་འདི་ག་རྒྱབ་ན་གསུམ་གསུམ་གསུམ་ཆགས། གཅིག་གཉིས་གསུམ། གཅིག་གཉིས་གསུམ་ལ། So in this case, it's saying like, you know, one single card followed by a pair of card, one single card followed by a pair of card, one single card followed by a pair of card. Okay, it's possible, yes. And I'm not saying, here's another reason science is interesting. This, now we're making a little toy model of science. Here's a set of data, maybe more than one theory, more than one hypothesis fits the data. ད་ང་ཚོའི་ཚན་རིག་གི་ད་འདི་ཚང་མ་ར་ཚན་རིག་གི་དཔེ་གཟུགས་འདྲ་ཆགས་ཀྱི་ཡོད་རེད། ད་ཚན་རིག་ལ་འདི་འདྲས་ཅིག་རེད་ལབ་ཡ་ཅིག་ཡོད་རེད་བ། འདི་ཤེས་ཀྱི་ཡོད་རེད་ད། ད་ལྟ་ཁྱེད་རང་ཤེས་ཡོད་ད་ག་རང་རེད་ཟེར། གཅིག་ན་འདི་ནང་ལོགས་ད་ལྟ་ཁྲིམས་ད་ག་རང་འགྲོ་གི་ཡོད་ཀྱི་རེད། ཡ་གཅིག་ག་ལ་ཆ་གཅིག་ཡོད་རྒྱུ། ཡ་གཅིག་ག་ལ་ཆ་གཅིག་ཡོད་རྒྱུ། འདི་འདྲས་ཤེས་ཡོད་ན་ནི་འགྲིག་གི་ཡོད་རེད། ཡིན་ནའི་སྐབས་རེ་ག་རེ་ལབ་ན་ཚན་རིག་ཁོ་རང་ནང་ལོགས་གནད་དོན་གཅིག་ནང་ལོགས་ལ་ཨ་ནི་གནས་ཚུལ་མི་འདྲ་བ་གཉིས་གསུམ་དེ་ཐོབ་པའི་འདྲ་ཡོད་རེད། དེ་ནང་ལོགས་ཁ་ཤས་མཐོང་གི་འདུག་བས། That's a reason that scientists argue or disagree. Not because one is wrong and the other is right. Sometimes both are right. So give me another rule, a different rule that also describes this. ཚན་རིག་པ་ཚོ་རྩོད་མང་པོ་ཞིག་དེ་འདྲ་ཤོད་ཀྱི་ཡོད་རེད། གནད་དོན་གཅིག་ལ་ལྟ་གི་ཡོད་ཞེས་གནད་དོན་ཅ་ལག་གཅིག་ལ་མ་ལྟ་བར་དེ་ནས་གནས་ཚུལ་མི་འདྲ་བ་གཉིས་རག་དུས་ག་ལ་ག་འདི་འགྲིག་གི་ཡོད་རེད། ག་འདི་ནོར་གི་ཡོད་རེད། འདི་བར་རྙོག་དྲ་མང་པོ་རྩོད་མང་པོ་ཤོར་གི་ཡོད་རེད་ཟེར་བ། དེ་འདྲ་མང་པོ་ཡོང་སྲིད་རེད། དཔེར་ན་ཆ་བཞག་ན་ཁྱེད་རང་ཚོ་དེ་ལྟ་དང་། འདི་ནང་ལོགས་ལ་གནས་ཚུལ་འདི་ནང་ལོགས་ལ་ཟེར་བ། དེ་ནས་གནད་དོན་མི་འདྲ་བ་གཉིས་ཐོབ་ཀྱི་འདུག་ད་ངས་སྔོན་ལ་གཅིག་བཤད་ཡིན་པ། གཅིག་རྗེས་ལ་ཆ་གཅིག་ཡོད་ཀྱི། ད་གཞན་དག་ག་རེ་འདུག་བས། ཆ་གསུམ་ཡོད། མཐོ་ཤོས་མཐོ་ཤོས་གསུམ་པ་བཅས་ཆ་མེད་པ་བཅས། ཆ་གཉིས་བཅས། ཆ་གསུམ་གསུམ་པ། ཆ་གསུམ་གསུམ་གསུམ་པ་བཅས་ཆ་གསུམ། ཚ་བ་འདི་ནང་བཞག་ན། ཆ་གཉིས་བཅས་གཉིས། ཆ་གཅིག་པ་གསུམ། ཆ་གཅིག་པ་གསུམ། ཆ་གཅིག་པ་བཅས་བཞི། ཆ་གཅིག་པ་གསུམ། ཆ་གཅིག་པ་བཅས་བཞི། མཐོ་རིམ་རིམ་པ་ཡོད་མ་རེད། ཤེས་ཀྱི་མི་འདུག་ཤེས་ཀྱི་མི་འདུག་དེ་ན་གཅིག་གཞན་དག་འབྱོར། གནས་ཚུལ་གཞན་དག་འབྱོར། མཐོ་རིམ་རིམ་པ་ཡོད་མ་རེད། གསུམ་གསུམ་གྱི། གཉིས་ལབ་འདུག་ཨང་ཀི་ལྔ་གཉིས་ལབ་འདུག་བ། གཅིག་ཀྱང་ལབ་འདུག་གཉིས་ཀྱང་གཉིས་ལབ་འདུག་འགྲིག་འདུག་ཨང་ཀི། འོ་ན་ད་ངས་ལབ་ས་ཟེར་གྱི་རེད། ཆ་ཆ་འགྲིག་གི་ལབ་ཡོད་ཡ། ནག་པོ་གཉིས། དམར་པོ་གསུམ། ནག་པོ་བཞི། དམར་པོ་ལྔ། ནག་པོ་དྲུག་བྱས་ནས་ཡར་འགྲོ་ཡ་རེད་ཤག་མ་རེད། དྭངས་གསལ་ལ་རིམ་པ་ནང་བཞི་ཡོད་ར། དེ་དུས་ཚོད་གཅིག་འདུག So when you, let me interrupt. So when you make ideas, you're making, each time you say something, you're making a hypothesis, like a scientist, and you are testing a hypothesis, and sometimes Palden or someone else in the room goes, "No, no, that's not a good hypothesis. It doesn't work. It fails." Maybe the hypothesis works up to here, and then it fails. Well, you have to throw it away. It fails. If it doesn't work, it doesn't work. So you keep trying. So does anyone have one that works? No. ད་འདི་ལབ་དུས་ག་ལ་ཟེར་ར་ཁྱེད་རང་ཚོ་རེ་རེ་འདུག་ལབ་ཡོང་དུས་ག་ལ་ཁྱེད་ཚོ་ག་རེ་བྱེད་དགོས་ལབ་ན་ཚན་རིག་ཁྱེད་རང་ཚོ་ཚན་རིག་པ་ཡིན་པས་ན་ཁྱེད་རང་ཚོ་ཚོད་དཔག་རེ་རེ་བཤད་ཡོང་དགོས་རེད་ཟེར་ཡ། བཤད་ཡོང་དགོས་རེད། ད་འདི་ནང་ལོགས་ནས་ཚན་རིག་པ་ཁ་ཤས་ཁ་ཤས་དཔེར་ན་ངས་ད་ལྟ་དུས་ག་ལ་ཁྱེད་རང་ཚོ་ལབ་དུས་ག་ལ་འདི་ནོར་ཤག་མ་རེད་མ་རེད་ལབ་ཀྱི་འདུག་ཨ། དེ་འདྲ་ལབ་མཁན་མང་པོ་ཡོད་རེད། ཚན་རིག་པ་ཁ་ཤས་ཀྱིས་ར་ནོར་ཤག་ལབ་ཀྱི་རེད། ད་ཁྱེད་རང་ཚོ་ཚོད་དཔག་ཁ་ཤས་ག་འདྲ་ཡོད་ལབ་ན་ར། དེ་མར་འགྲིག་དུས་ག་ལ་གནས་ཚུལ་དེ་མར་བཤད་ཁྱེད་རང་ཚོ་ཚོད་དཔག་འདི་བར་དུ་འགྲིག་གི་ཡོད་བྱས་འདི་ནས་མར་ནོར་གྱི་ཡོད་ན་དེ་གི་མེད་ན་ཚོད་དཔག་འདི་གཡུག་དགོས་རེད། ནོར་ཚར་རེད། ཚོད་དཔག་ག་འདྲ་དགོས་ལབ་ན་འདི་ཚང་མ་ལ་གཅིག་མཚུངས་ཡོང་ཡས་དགོས་རེད། ད་གཅིག་མཚུངས་ཡོང་ཡས་གཅིག་འཚོལ་རོགས་བྱེད་དུས། This, you know, you have to let nature decide. Suppose I have a hypothesis that my new friend really likes me. This is my hypothesis. He really likes me. But then he's rude to me at the dinner table. And so I say, well, that he wasn't feeling well, or see, that's an exception to the rule. But then he's rude to me a second time. And then maybe I think, well, maybe he's not my friend. ད་འདི་ཇི་ལྟར་རང་བྱུང་ཁམས་ནང་ལ་མར་ཚན་རིག་འགྲོ་སྟངས་བར་འདི་འདྲ་རེད། མར་གནས་ཚུལ་ཅིག་ལྟ། དེ་ནས་གནས་ཚུལ་ག་རེ་ཐོབ་ཀྱི་འདུག་འདི་ཤེས་དགོས་རེད། འདི་ནང་ལ་རིམ་པ་དང་ཁྲིམས་དང་མ་སོགས་ག་རེ་འགྲོ་གི་འདུག་འདི་ལྟ་དགོས་རེད། དཔེར་ན་ཆ་བཞག་ན། རྒན་ལགས་ཁོ་རང་འདི་ན་ལྟ་དུས་ག་ལ་ངའི་གྲོགས་པོ་གསར་པ་འདི་ཁོ་ང་ལ་གྲོགས་པོ་དཔེ་ཡག་པོ་ཡིན་བརྩི་གི་ཡོད་ཆ་བཞག་ཤོག་འདི་ངའི་ཚོད་དཔག་རེད་ཟེར་ར། ཡིན་ནའི་ངས་ཁོ་ལ་ཡག་པོ་ཞེ་པོ་ཡོད་རེད་བརྩི་གི་ཡོད་ནའི་ཡིན་ནའི་ཁོ་རང་ང་ལ་ཚུར་དཔེར་ན་ཆ་བཞག་ན་ཁ་ལག་ཟ་དུས་ག་སྡུག་ཅག་བྱེད་ཡོད་ན། ང་ཁ་ལག་ལེན་དུས་འབུད་རྒྱག་བཏང་ནས་ར་སྡུག་ཅག་བྱེད་ཡོད་ན། ཨ་ནི་ངས་དང་པོ་ངས་ག་རེ་བསམ་གི་ལབ་ན་སྙིང་རྗེ་ཁོ་ན་གི་ཡོད་ས་རེད། ཁོ་དེ་བདེ་པོ་ཡོད་ས་མ་རེད་བསམ་གི་རེད་བ་ཟེར་ར། དེ་ནས་ཐེངས་མ་གཉིས་པ་ཁོ་ང་ཚུར་སྡུག་ཅག་བྱེད་ཡོད་ན་ད་ངས་ཀྱི་ཚོད་དཔག་བྱེད་རྒྱུ་ད་ངས་ངའི་གྲོགས་པོ་ཡག་པོ་དེ་རེད་ལབ་ཡ་དེ་ཁོ་ནོར་སོང་བ། ངའི་གྲོགས་པོ་སྡུག་ཅག་ཅིག་ལ་བརྩི་གི་རེད་བ། It's a bad example. He is my friend. Okay. Anyone? One more chance? Anyone have another rule? ད་གོ་སྐབས་གཅིག་སྤྲད་ཀྱི་ཡིན་ས། དེ་ནས་རིམ་པ་ཅིག་འཚོལ་ཐུབ་སོང་བས། གཅིག་གཉིས། གཅིག་གཉིས་གཉིས། གཅིག་གཉིས་གཉིས། གསུམ་གསུམ་རེད་འདུག་རེད་དོ། གཉིས་དེ་གཅིག་ར། དེ་ནི་ལྔ་ལྔ་དེ་གཉིས་ཆ་ཆ་ར། བརྒྱད་དེ་གཅིག་རེད་སོང་ར། གཉིས་གཉིས་དེ་ཆ་ཆ་ར། དགུ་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 རེད་དེ། ཡ་གཅིག་པ་གཅིག་ཆ་གཅིག་པ་གཅིག་མཐོང་མི་འདུག་ད་སྙིང་རྗེ་ལྟ་འོ་ད་ཨང་ཀི་གཅིག་པོ་མ་ལྟ་འོ་ཅིག་ཁ་ལྟ་དེ། དེ་ད་གིན་ལབ་ཚར་སོང་། ཨང་ཀི་གཅིག་པོ་རེད་མི་འདུག་ཨང་ཀི་གཅིག་པོ་ལྟ་ཡོད་མ་ད་སྙིང་རྗེ་ལྟ་འོ་ད། Let me hear this one. ཏིས་ཏེ་འོ་རྒན་ལགས་ཁོ་རང་ད་ཏིས་ཏེ་ཏིས་ཏེ། ཨང་ཀི་གསུམ་གསུམ་འདུག་གསུམ་གསུམ་དང་པོ་གསུམ་བསྡོམས་པས་12་ཆགས་ཀྱི་འདུག་ལྔ་ལྔ་གཉིས་བྱས་གཉིས་དང་12་ཆགས་ཀྱི་འདུག་རེད། འདི་གཉིས་པ་དེ་ལ་བརྒྱད་བྱས་ཨ་ནི་གཉིས་གཉིས་བྱས་པས་12་འདུག་ཨ་ནི་མཐའ་མ་དེ་དགུ་གསུམ་27་འདུག་ཁོང་ཚོ་གསུམ་གྱིས་ཨ་ནི་གསུམ་གསུམ་ཆ་གི་ར། གསུམ་གྱིས་ཁོང་ཚོ་ལ་ཨ་ནི་རྩིས་བརྒྱབ་ན་ཏག་ཏག་བགོ་བཤའ་རྒྱབ་ཐུབ་མཁན། དེ་ཐུབ་མི་འདུག་ད་ཅི་ངས་གང་མ། གསུམ་གསུམ་གཉིས། དགུ་གསུམ་27་དང་12་24་ཆགས་ཀྱི་ར། དང་པོ་12་ར། 12་དེ་གསུམ་གྱིས་བགོ་བཤའ་རྒྱབ་ཐུབ་ར། གཉིས་པ་དེ་12་ར། གསུམ་གྱིས་བགོ་བཤའ་རྒྱབ་ཐུབ་ར། གསུམ་པ་དེ་དགུ་གསུམ་27་ར། གསུམ་གྱིས་བགོ་བཤའ་རྒྱབ་ཐུབ་ར། What did he say? So he counted these things. 5, 5 plus 2, 10. Okay. Then leave this there. Yeah, 5, 5, 10 plus 2, 12. 8 plus 4, 12. So 12 followed by 12. And 12 can be divided by 3. This 12 can be divided by 3. 3 is 9, 9 3 is 27. Divided by 3 again. Okay, it's good. It's good. So I accept it. Excellent. Now, I will add a third one. More than one hypothesis to explain data. In science, often people think that the simplest hypothesis is the best one or correct. ད་ཚན་རིག་ནང་འགྲོ་སྟངས་གཅིག་ག་རེ་ལབ་ན་ཟེར་ར། Yeah, it's working. ཚན་རིག་ནང་འགྲོ་སྟངས་གཅིག་ག་རེ་ལབ་ན། ཚོད་དཔག་མང་པོ་ཡོད་པ་ཡིན་ན་ཟེར་ར། འདི་ལ་ང་ཚོ་མ་ད་ཚོད་དཔག་མང་པོ་ཞིག་ཤེས་ཀྱི་ར། གནད་དོན་གཅིག་ལ་ཚོད་དཔག་མང་པོ་ཤེས་པ་ཆ་བཞག་ཤོག་ཚན་རིག་པ་གི་ལས་ཀ་ག་རེ་བྱ་གཙོ་བོ་ག་རེ་གཅིག་ལབ་ན། ཚོད་དཔག་མང་པོ་ནང་ལོགས་ནས་ལས་སླ་ཤོས་དེ་ག་འདི་རེད་འདུག་པས། ར། དེ་ནས་ཚོད་དཔག་འདི་བརྟག་དཔྱད་བྱས་ནས་ལས་སླ་ཤོས་འདི་ཡིན་ན་འདི་ལ་ཏག་ཏག་རེད་བདེན་པ་རེད་ལབ་བརྩི་གི་རེད། ད་འགྲོ་སྟངས་ཚན་རིག་ནང་འགྲོ་སྟངས་གཅིག་འདི་རེད། So we have one, who said the first one? Who got the first hypothesis? You did. Yeah. Okay, excellent. We have another one, very clever. I'll give you a third one. The rule is you, with the next card, you match either the suit, sorry, with the next card, you either match the number or the color. ཚོད་དཔག་དང་པོ་དེ་འདྲ་རྒྱ་རྡོ་བ་ཅིག་ཅིག་གསུངས་སོང་ཨ། དེ་ཚོད་དཔག་གཉིས་པ་དེ་རྒན་ལགས་ཁོ་རང་གསུངས་སོང་ཨ་ཟེར་ར། འགྲིག་ཡོད་ཀྱི་རེད། ད་ཚོད་དཔག་གསུམ་པ་བལྟ་དགོས། ཚོད་དཔག་གསུམ་པ་དེ་རྒན་ལགས་ཁོ་རང་ཤེས་ཀྱི། འདི་ག་རེ་ལབ་ན། འདི་ད་སྐར་བརྗོད་ར། འདི་སྐར་འདི་རེ་རེའི་མདུན་ལ་ག་རེ་ཅིག་ལབ་ན། ཡང་མིན་ན་ཁོ་རང་གཉིས་ཀྱི་གྲངས་ཀ་ཏག་ཏག་གཅིག་པ་འདི་གི་རེད། ཡང་མིན་ན་ཁ་དོག་གཅིག་པ་འདི་གི་རེད། So here you match color, match number, match color, match color, match number, either or. འདི་གཅིག་རེད། ཧ་གོ་སོང་། དེ་ཡང་མིན་ན་ཁ་ཅིག་རེད། ཁོ་གཉིས་ཁ་དོག་གཅིག་པ་དང་ནག་པོ་གཅིག་པ་རེད་དོ། ཅེ་ཡང་མིན་ན་ཁོ་གཉིས་ག་རེ་ཨང་ཀི་གཅིག་པ་རེད་དོ། ཡང་མིན་ན་ཁོ་གཉིས་ཁ་དོག་གཅིག་པ། ཁ་དོག་གཅིག་པ། ཡང་མིན་ན་ཨང་ཀི་གཅིག་པ། ཁ་དོག་གཅིག་པ། ཁ་དོག་ཨང་ཀི་གཅིག་པ། ཨང་ཀི་གཅིག་པ་འདུག་སེ་ནི། So it's simple rule. only need four words. Now we have three hypotheses to explain this data. Maybe they are all correct, but how might we decide between them? What would be the best way to decide which of these three is correct? If only one is correct, how would we find out? ད་འདི་ལོ་དེ་ཚོད་དཔག་མི་འདྲ་གསུམ་སླེབས་སོང་ཨ་ཟེར། དེ་ནང་ལོགས་ལ་གསུམ་ཆ་ག་འདྲ་གནས་སྐབས་ལ་ཁོ་འགྲིག་གི་ཡོད་འགྲོ་ཆགས་ཀྱི་འདུག་ཨ་ཟེར་བ། དེ་གསུམ་ནང་ལོགས་ནས་ག་འདི་ཡག་ཤོས་དང་ག་འདི་ཏག་ཏག་བདེན་པ་ཅིག་བརྩི་གི་ཡིན་པས། ད་ག་འདྲ་བརྩི་དགོས་རེད་ཟེར་དེ། མ་ད་འདི་ག་འདྲ་ལྟ་གི་ཡིན་པས་ལ། ད་ལས་སླ་ཤོས་དེ་ལ་ལྟ་དགོས་རེད་བ། Get. དེ་འདི་ནང་ལ་འདི་ནང་ལོགས་ལ་འོར་ད། So འདི་ནང་ལོགས་ལ་ལྟ་དགོས་ད་གེ་ལ། Does anybody say, how would we Maybe the easiest decide? One is what you said. Huh? Easiest one is what you said. Maybe, but maybe that's not correct. How would we decide? What do we need? ད་འདི་ལ་དུས་ག་ཚོད་དཔག་ཚོ་ར་བདེན་པ་གང་འདི་མིན་བརྟག་དཔྱད་བྱེད་ལ་ག་རེ་ང་ཚོ་ཧ་གོ་ལ་ག་རེ་དགོས་རེད་པས། ག་རེ་བྱེད་དགོས་རེད་པས། འོ་འདི་མ་ད་འོ་འདི་ག་འདི་ཡིན་པས། རྒན་ལགས་ཁོ་རང་གསུང་རྒྱུ་དེ་གཅིག་ན་ལས་སླ་ཤོས་ཡིན་སྲིད་ཀྱི་རེད་བ། ནི་གཞན་དག་འདི་ཚོ་འདི་ལས་ལས་སླ་ཡོད་སྲིད་ཀྱི་རེད་བ། ག་འདི་བརྩི་གི་མེད། ངས་ད་དུང་མགོ་ཚོས་མ་སོང་། དཀའ་ལས་ཁག་རྒྱུ་རེད་ཟེར་དེ་ད་ཡོད། What do we need? We don't, listen, this is what we don't need. We don't need more clever monks, because then you will just think up more clever ideas, and we have too many hypotheses. We need more data. དེ་ང་ཚོ་ཅིག་ག་རེ་བྱུང་ལབ་ན་སྐར་མ་གཅིག་ཚེ་ཡང་ག་རེ་བྱུང་ལབ་ན། ད་ང་ཚོ་ལ་ར་ཚོད་དཔག་མང་པོ་དགོས་མ་རེད། ཚོད་དཔག་ག་ཚོད་མང་འདི་གམ་ང་ཚོ་མགོ་རྙོག་བཟོ་གི་རེད་ཟེར་བ། ད་ང་ཚོ་ག་རེ་དགོས་རེད། ཐོ་ག་ཚོད་མང་དགོས་རེད། གནས་ཚུལ་ད་ག་རང་ནས་ཐོ་གནས་ཚུལ་མང་ཤོས་རག་ཡ་བྱོས་ར། དེ་ནས་འདི་མང་དགོས་རེད་བ། འདི་ག་ཚོད་མང་ཡོད་ནས་དེ་ཙམ་གྱིས་ང་ཚོ་ལ་ཁུངས་སྐྱེལ་ཡག་བསྟན་ཐུབ་རེད་བ། If we continue to get more data, maybe the next card doesn't match the number or the color, and then that idea is wrong. Maybe the in three cards doesn't match the one, one, then pair. So you just need more data, and you can decide. དེ་ལ་འདུག་ག་ག་ཡིན་ལབ་ན་ཟེར་བ། གལ་སྲིད་འདིའི་རྒྱབ་ལོགས་ཧམ་དེ་འདིའི་མདུན་ལ་ཨང་ཀི་གཅིག་སླེབས་ཀྱི་རེད་བ། ཨང་ཀི་འགྲོ་ད་ག་སྐར་གཅིག་སླེབས་ཀྱི་རེད་བ། སྐར་དེ་གཅིག་བྱས་ན་ཁོ་ཁ་དོག་དང་མཐུན་གྱི་མེད་པ་བྱས་ན་ཨང་ཀི་དང་མཐུན་གྱི་མེད་པ་ཡིན་སྲིད་ཀྱི་རེད་བ། ཨ་དེ་ཡིན་ན་ད་ལྟ་རྒན་ལགས་ཁོ་རང་གི་གསུང་རྒྱུ་དེ་ནོར་འགྲོ་གི་འདུག་བ། ཡང་འདི་ད་ཚོད་དཔག་འདི་ཡང་ཁོ་ཏག་ཏག་བསྡད་མ་སོང་། འདི་གཡུག་དགོས་ཁེལ་གྱི་འདུག་བ། དེ་ལ་འདུག་ག་ཅིག་ལབ་ན། ང་ཚོ་ཚོད་དཔག་དེ་ཚོ་བརྟག་དཔྱད་བྱེད་ལ་ག་ཚོད་ཀྱི་ཁོ་གནས་ཚུལ་མང་ང་། ཕ་གི་ནང་ལོགས་ཡོད་རྒྱུ་གནས་ཚུལ་ག་ཚོད་མང་ང་ན་དེ་ཙམ་གྱིས་ཡག་ག་ཡོད་རེད། So even though this is a very simple cartoon idea, you know some important things. Some data is not relevant. You always want more data. You can have multiple hypotheses to explain data. And the patterns can be very subtle. འདི་ལ་འདུག་ག་ད་ལྟ་འདི་ག་ལབ་ན་རྒན་ལགས་ཁོ་རང་གི་ཚན་རིག་ལབ་ན་ག་འདྲས་ཞིག་མེད་འདི་གི་སྟོན་ཡས་ཀྱི་ཨ་ནི་དཔེ་མཚོན་འདྲ་ཞིག་བཟོས་བཞག་ཡིན་ཟེར་ར། རྩེད་མོ་རྩེ་དང་གྲགས་ཅན་མཉམ་དུ་བྱས་ནས། ད་ཡིན་ནའི་ག་རེ་ཤེས་དགོས་ལབ་ན་ང་ཚོ་ལ་ཚན་རིག་ནང་ལོགས་ལ་ཨ་ནི་ཐོ་རག་རྒྱུ་ཚང་མ་ང་ཚོ་ཚན་རིག་བརྟག་དཔྱད་བྱས་བེད་སྤྱོད་ཡོད་མ་རེད། ད་ག་ནང་བཞིན་ང་ཚོར་ཐོ་ག་ཚོད་མང་ང་རག་ན་དེ་ཙམ་གྱིས་ཡག་ག་རེད། གནས་ཚུལ་ག་ཚོད་མང་ང་རག་ན་དེ་ཙམ་གྱིས་ཡག་ག་ཡོད་རེད་ཟེར་ར། ད་ག་ནང་བཞིན་གཅིག་ག་ལབ་ན་གནད་དོན་གཅིག་ཐོག་ལ་ཚོད་དཔག་མང་པོ་ཞེ་པོ་ཅིག་ཡོང་ཐུབ་ཀྱི་ཡོད་རེད་ཟེར་ར། ཨ་ནི། What was the last one? The patterns can be very subtle. ད་ག་ནང་བཞིན་རོ་གཅིག་ག་རེ་ན་གནས་ཚུལ་ཅིག་མར་ལྟ་ག་འགྲོ་དུས་ག་འདི་ནང་ལོགས་ལ་ཨ་ནི་ཁོ་རིམ་པ་འགྲོ་སྟངས་འགྲོ་འདི་སྐབས་རེ་ང་ཚོའི་ལམ་སང་མཐོང་མ་ཐུབ་བྱས་གང་ལ་གཏིང་ཟབ་པ་དེ་འདྲ་བསམ་བློ་བཏང་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། In modern science, this is the more typical situation, not this. This is what the children can do, this one. There's not a problem. This is the hard one. དེང་སང་གི་ཚན་རིག་ནང་ལོགས་ལ་ར་གནས་ཚུལ་མང་ཞིག་གནས་ག་ལོར་ད་དངོས་པོ་མང་ཞིག་ག་འདྲ་ཆགས་བསྡད་ཡོད་ན་ཨ་ནི་གནས་ཚུལ་མང་པོ་སྤྲད་ཐུབ་མཁན་དེ་འདྲ་གི་ཆགས་བསྡད་ཡོད་རེད། དེ་ཚོ་གནས་སྐབས་འགྲོ་ནི་རེད། དེ་ཚོ་འགྲོ་ནི་ད་སྤུ་གུ་ཆུང་ཆུང་གིས་ལས་སླ་པོ་བསམ་བློ་བཏང་ཐུབ་ཀྱི་རེད། དེ་འདྲ་གི་ཁོར་ཡུག་ནང་ལོགས་རིམ་པ་དེ་ཚོ་ང་ཚོའི་ཁོར་ཡུག་ནང་ལོགས་ལ་རིམ་པ་ཁ་ཤས་རེད་བ། ད་བསམ་བློ་མང་པོ་བཏང་དགོས་ཡ་ད་ཨ་ནི་མགོ་རྙོག་པོ་དེ་འདྲ་ཡོད་རེད་ཟེར། Let me give you the example in science of this kind of pattern. The classic example in science of how you search a pattern and find meaning and a deep understanding of the atom is the periodic table. ད་དེ་འདྲའི་གི་རིམ་པ་རོ་བརྗོད་ར་ཁོ་རིམ་པ་འགྲོ་སྟངས་ཅིག་འདུག་ཨ། བསམ་བློ་བཏང་དགོས་ཡ་རིམ་པ་དེ་ཚོ་སྤྱིར་བཏང་ནས་ང་ཚོ་ཚན་རིག་ནང་ལོགས་ལ་མར་ཨ་ནི་རང་བྱུང་ཁམས་ལ་མར་ལྟ་ག་འགྲོ་དུས་ག་ལ་ཚན་རིག་ཁོ་རང་ཚོ་ནང་ལོགས་ལ་རིམ་པ་འཚོལ་སྟངས་དང་ཁ་དོག་དང་དབྱིབས་དང་དེ་འདྲ་ལྟ་ནི་ཁོ་རིམ་པ་འགྲོ་སྟངས་ལས་སླ་ཤོས་གཅིག་ཡོད་རེད། འདི་ག་ལབ་ན་ད་ལྟ་ང་ཚོ་ཨ་ནི་རྩ་རྫས་ཀྱི་རེའུ་མིག་ལབ་ཡ་འོ་འདི་རེད། Periodic table ལབ་ཡ་འདི། So the basic idea, going back to the Greeks, this is the Greek periodic table 2000 years ago. དཔེར་ན་ཆ་འདི་དང་པོ་ཐོག་མ་ང་ཚོ་ག་པར་འགྲོ་དགོས་ལབ་ན་ཟེར་བ། ཨ་ནི་ཐོག་མ་ཐོག་མ་གྷི་རིག་ལ་ལུང་པ་དེ་ཚོའི་མི་དེ་ཚོ་གིས་ཨ་ནི་ཁོ་རང་ཚོ་གིས་ཨ་ནི་རྩ་རྫས་ཀྱི་རེའུ་མིག་ལབ་ནས་གཅིག་བཟོས་རེད། དེ་ག་པར་དང་རིམ་པ་དེ་ལ་ལྟ་བཞག་ཡོད་རེད། དེ་རེད། And you can see this, the thinking. You can see the scientific thinking. The Greeks or early scientists, they looked at all the materials, the objects, the materials of the world, and decided that there are many, many materials, but maybe they are all component, maybe they're all composed of combinations of a small number of ingredients. དཔེར་ན་གྷི་རིག་གི་མི་དེ་ཚོ་དང་པོ་ཐོག་མ་ག་རེ་བྱེད་ལབ་ན། ཁོ་རང་ཚོ་མར་ལྟ་དུས་ག་ལ་ཅིག་རང་བྱུང་ཁམས་ནང་ཅ་ལག་མང་པོ་ཡོད་རེད་བ། ལག་པ་འཆང་ནས་ཅིག་ཁ་ཤས་ལྟ་ཡ་ད་ཚང་མ་མི་འདྲ་མི་འདྲ་རེད། མཐོང་ཡང་མཐོང་གི་ཡོད་རེད་དེ། ནི་ཁོ་ཚོ་བསམ་བློ་ག་རེ་བཏང་ལབ་ན། ཕལ་ཆེར་ཅ་ལག་དེ་ཚོ་ཚང་མ་མར་རྨང་གཞི་མར་གཞི་མར་འཚོལ་བ་ཡིན་ན་གྲུབ་ཆ་ཁ་ཤས་རིགས་ཁ་ཤས་ཅིག་མཉམ་དུ་རུག་རུག་བཟོས་ནས་དེ་འདྲ་བྱས་ནས་བཟོས་པ་ཡིན་ས་ཡིན་གྱི་རེད་བསམ་རེད། དེ་ཡིན་ས་རེད་བསམ་ནས་ཁོ་ཚོའི་ཁ་ཤས་རེད། ཁོ་རང་ཚོའི་གི་ཨ་ནི་རྩ་རྫས་ཀྱི་རེའུ་མིག་འགྲོ་དེ་ག་འདྲ་ཆགས་རེད། ཨ་ནི་གཙོ་བོ་ད་ང་ཚོ་འབྱུང་བ་བཞི་འགྲོ་ཞིག་རེད། ད་དེ་ཚོ་བཞི་མཉམ་དུ་རུག་རུག་བཟོས་ནས་ཅིག་ཆགས་ཡིན་ས་རེད་འདུག་བྱས་ནས། But now we know that this is not correct. This is an old theory. You can mix earth and water and you get mud, but you can't mix any of these to make metal. དེ་ནས་ཁོ་ཚོའི་བསམ་བློ་བཏང་སྟངས་དེ་དེང་སང་ང་ཚོ་བརྩིས་ཡོང་ན་ཏོག་ཙམ་ཁྱད་མཚར་པོ་མཐོང་གི་རེད་བ། དེང་སང་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་རེ་བྱས་ནས་ཆགས་པ་ན་ཟེར་བ། ང་ཚོས་ས་དང་ཆུ་སྤྲད་སྤྲད་བཏང་ན་འདམ་བག་ཆགས་ཡོད་རེད་མ་གཞན་དག་གང་ཡོད་མ་རེད་བ་ཟེར་བ། ས་དང་ཆུ་སྤྲད་ནས་འདམ་བག་ཆགས་ཀྱི་རེད། ད་ག་ནང་བཞིན་དེ་ཚོ་འབྱུང་བ་བཞི་ཚང་མ་མཉམ་དུ་ཚུར་རུག་རུག་བཟོས་ནས་སྤྲད་སྤྲད་བཏང་བ་ནས་ལྕགས་ཆགས་ཀྱི་རེད། ལྕགས་ཆགས་ཐུབ་ཡ་ཡོད་མ་རེད་བ། ལྕགས་རིགས་དེ་འདྲ་ཆགས་ཀྱི་ཡོད་མ་རེད་བ། So 100 years ago, a Russian monk, actually, Dmitry Mendeleev, he started to make the periodic table. But when he started, he only had about 15 elements. So he had a few elements scattered in the diagram. དེ་ནས་ར་ད་འདི་ལོ་2000་སྔོན་བསམ་བཏང་ན་ར། དེ་ནས་ལོ་ཁ་ཤས་ཅིག་སྔོན་ལ་ད་ལོ་ག་རོ་སྔོན་ལ་ལ་སོ་རྒན་ལགས་ཁོ་རང་གི་ལོ་ག་རོ་སྔོན་ལ་ཟེར་ར། ཨ་ནི་སྐུ་ཞབས་ལ་ད་ཉི་མ་སྐུ་ཞབས་ར་ཌི་མི་མེན་ཌི་ལིབ་ལ་གྱུར་ར། ཁོ་རང་རྩ་རྫས་རིག་པ་རེའུ་མིག་བྲིས་མཁན་ཁོ་རང་གིས་ཟེར་ར། ཨ་ནི་ག་རེ་ཟེར་ལབ་ན། དེ་འདྲས་ཀྱི་རེད་མི་འདུག་དེ་ཚོ་བཞི་རེད་མི་འདུག་དེ་ཚོ་རྩ་རྫས་ཁ་ཤས་ཨ་ནི་ཁོ་རང་ཚོ་རིམ་པ་ཏག་ཏག་ཏུ་བསྡད་ཀྱི་འདུག་ལབ་ནས་ཁོ་རང་གིས་འདུག་སེ་ནས། ཨ་ནི་རྩ་རྫས་ཁོ་རང་གཙོ་བོ་དེ་དུས་ག་ལ་ག་ཚོད་ལབ་ན་རྩ་རྫས་15་ཡོད་རེད། 15་ཁོ་རང་གིས་འདུག་སེ་འདུག་སེ་བསྒྲིགས་བཞག་ཡོད་རེད། ད་དེ་འདྲས་རེད་ཟེར་ནས་རིམ་པ་དེ་བཏང་འགྲོ་དེ། And he saw that the behavior of these ingredients in the world were similar, so he decided they were grouped. He found a pattern. He found that gases like chlorine and bromine were very volatile, and that there were heavy, dense metals like copper, silver, gold. དེ་ཁོ་རང་ག་ལ་ལབ་ན་ཟེར་བ། ང་རང་འཇིག་རྟེན་ཁམས་ན་མར་རང་བྱུང་ཁམས་ན་མར་ལྟ་འགྲོ་དུས་རྩ་རྫས་ཁ་ཤས་ག་རེ་ལབ་ན། ཁོ་རང་ཚོ་ལས་ཀ་བྱེད་སྟངས་དཔེ་འདྲ་བོ་འདྲ་བོ་འདུག་འདྲ་བོ་འདྲ་བོ་འདུག་དེ་འདྲ་ཡོད་དུས་ག་ལ་ཁོ་ཚོ་རུ་ཁག་གཅིག་ནང་བཟོས་བཞག་རེད། དཔེར་ཆ་བཞག་ན་དེ་ཚོ་འདྲ་ཆ་བཞག་ན་ཁོ་ལོ་རིན་དང་བྷྲོ་མིན་ལབ་དེ་ཚོ་དེ་ཚོ་རླངས་གཟུགས་ཡིན་པའི་སྒང་ལ་ཁོ་ཚོ་འགྱུར་བ་ལམ་སང་ལམ་སང་འགྲོ་མཁན། བེད་སྤྱོད་ག་བ་ནས་བཏང་ཐུབ་མཁན་དེ་འདྲ་ཞིག་འདུག་དེ་འདྲ་ལབ་དུས་ཁོ་ཚོ་ཁོ་རང་ཚོ་རུ་ཁག་གཅིག་བཟོས་ཡོད་རེད། ད་ནང་བཞིན་ཁོས་ག་ལ་རེད། ལྕགས་རིགས་ཁ་ཤས་ཨ་ནི་ལྕགས་ཡིན་པ་ག་ལ་ལྗིད་ཁོག་ཆེན་པོ་ཞེ་པོ་དེ་འདྲ་ཡོད་མཁན་འདུག་ཡང་ལྕགས་རིགས་ཆེན་པོ་དཔེར་ན་ང་ཚོའི་གསེར་དང་དངུལ་དེ་ཚོ་ལྕགས་རིགས་ཡིན་པ་ག་ལ་ཁོ་ལྗིད་ཁོག་ཡོད་མཁན་རེད་ཤག་ཟེར། ཁོ་ཚོ་རུ་ཁག་གཅིག་འདུག་སེ་དབྱེ་བ་ཕྱེ་བ་རེད་ཁོ་རང་གིས། So he was looking for patterns in nature, and he organized nature into this diagram. And it was not for another 50 or 60 years before we made the first experiments to prove that atoms existed. ད་ཁོ་རང་གིས་འདི་སྐབས་ལ་རོ་ཨ་ནི་རྩ་རྫས་དེ་ཚོ་དེ་འདྲ་དེ་འདྲ་བསྡད་ཀྱི་འདུག་དེ་འདྲ་དེ་འདྲ་རེད་ཤག་ལབ་ནས་ཁོ་རང་གིས་སྡེ་ཚན་འདྲ་ཅིག་དབྱེ་བ་ཕྱེ་འདུག་བཟོས་རེད་བཟོས་ཡོད་རེད། ཡིན་ནའི་ད་འདི་ཨ་ནི་དེ་འདྲའི་ཏག་ཏག་རེད་ཤག་ལབ་ནས་ང་ཚོས་ཀྱི་ཅིག་ཚན་རིག་པ་གིས་བརྟག་དཔྱད་བྱས་ནས་ལོ་50་སྔོན་ལ་ལོ་50་60་སྔོན་ལ་མ་གཞི་ཨ་ནི་ཁོ་རང་གིས་ལབ་རྒྱུ་ཏག་ཏག་བདེན་པ་རེད་ཤག་ལབ་ནས་ཁུངས་སྐྱེལ་བྱེད་ཐུབ་ཡོད་མ་རེད། ལོ་50་60་སྔོན་ལ་གཞི་ནས་ང་ཚོ་ག་རེ་བྱེད་ལབ་ན་ཨ་ནི་ཚན་རིག་པ་དེ་ཚོ་གིས་བརྟག་དཔྱད་བྱས་ནས་ཨ་ནི་དངོས་གནས་ཨ་ནི་རྡུལ་ཕྲན་ལ་འདི་འདྲ་འདུག་ལབ་ནས་སྟོན་ཐུབ་པ་རེད། So we're going to break for lunch soon, but I wanted to summarize the progress of cosmology for 2,000 years since the time of the Greeks. ད་ད་ལྟ་ང་ཚོ་ཉིན་གུང་ཞལ་ལག་བཏང་རོགས་འདུག་དེ་ཡིན་ནའི་དང་པོ་ཐོག་མ་རྒན་ལགས་ཁོ་རང་ག་རེ་ཞིག་ལབ་ན་ང་ཚོ་ཨ་ནི་སྐར་དཔྱད་འཇིག་རྟེན་ཁམས་ཀྱི་རིག་པ་ལབ་ཡ་དེ་ཁོ་རང་སློབ་ཚན་ཁོ་རང་འཇིག་རྟེན་ཁམས་ཁོ་རང་ཨ་ནི་ཁོ་རང་སྐོར་ལ་སློབ་སྦྱོང་བྱེད་བཞག་རྒྱུ་གི་ད་ད་ལྟ་བར་དུ་ལོ་རྒྱུས་མ་ཁ་ཤས་ཤིག་ཡར་བཤད་པ་ཡིན་ན་དེ་དང་པོ་ཐོག་མ་ཨ་ནི་གྷི་རིག་ནས་བྱས་ནས་འགོ་བཙུགས་པ་ཡིན་ན། The history of the subject is to move us, humans, and the earth from being important or central in the universe. ད་ཡང་ད་ང་ཚོ་གི་སྐར་དཔྱད་འཇིག་རྟེན་ཁམས་རིག་པ་ནང་ལོགས་ལ་ཁོ་རང་ལོ་རྒྱུས་བཤད་ཡོང་དུས་ག་ལ་གལ་ཆེན་པོ་ག་རེ་ཆགས་ཡོད་ལབ་ན། ང་རང་ཚོ་མི་སྲོག་ཆགས་ལབ་ཡ་འདི་རེད་བ། ཨ་ནི་གཅིག་གལ་ཆེ་ཤོས་དེ་ཨ་ནི་གཙོ་བོ་དེ་ཡིན་པ་དེ་སྟོན་ཡའི་ཆེད་དུ་ཅིག་ཆགས་བཞག་ལོ་རྒྱུས་དེ་འདྲ་འདྲ་ཅིག་ཡོད་རེད། So the first and important transition happened with Copernicus to show that the Earth is not the center of the solar system. དཔེར་ན་ཆ་བཞག་ན་དཔེ་མཚོན་བཞག་པ་ན་ཟེར་བ། ཨ་ནི་དང་པོ་ཐོག་མ་ཨ་ནི་ཚན་རིག་པ་ཁོ་པར་ནི་ཀས་ལབ་ཁོ་རང་གིས་ག་ལབ་རེད། ང་རང་ཚོ་འཛམ་གླིང་འདི་དཀྱིལ་མ་ལ་བསྡད་མཁན་རེད་མི་འདུག་ལབ་རེད། Then in the 19th century, we find that the sun is one of many, many stars in the Milky Way galaxy. ད་ནང་བཞིན་རེད་བ། ཨ་ནི་ཅིག་དུས་རབས་19་ནང་ལོགས་ལ་ང་ཚོ་ག་རེ་རྙེད་ལབ་ན། ཉི་མ་ལབ་ཡ་དེ་ཁོ་རང་གཅིག་པོ་རེད་མི་འདུག་འཇིག་རྟེན་ཁམས་ནང་ལོགས་ལ་སྐར་མ་ཉི་མ་ནང་བཞིན་མང་པོ་ཞེ་པོ་ཅིག་ཡོད་པ་ཅིག་རྙེད་རེད། And then in the 20th century, we find that our galaxy, our entire system of stars, is not the only one. There are millions, actually billions of galaxies, and you see some of them in this picture. ད་ནང་བཞིན་དུས་རབས་20ནང་ལ་ང་ཚོ་ག་རེ་རྙེད་ལབ་ན། ང་རང་ཚོ་དགུ་ཚིགས་ལབ་དེ་དགུ་ཚིགས་སྐྱ་མོ་ལབ་གཅིག་པུ་རེད་མི་འདུག་ང་རང་ཚོ་འདྲ་བོ་དགུ་ཚིགས་ང་རང་ཚོ་ལས་ཆེ་བའི་དགུ་ཚིགས་དེ་ཚོ་ང་ཚོ་ལས་ཆེ་བའི་ཡོད་དེ་མང་པོ་ཞེ་པོ་ཅིག་ཡོད་པ་དེ་རྙེད་ཡོད་རེད་དུས་རབས་20ནང་ལོགས་ལ། More recently, we've even found out that we're not made of the stuff that most of the universe is made of. There are other forms of matter. ད་ལྟ་དེང་སང་ཉེ་ཆར་དུ་ལྟ་བ་ན་ང་ཚོ་ག་རེ་རྙེད་ཡོད་ལབ་ན། ང་རང་ཚོ་གི་གྲུབ་ཆ་ཅིག་ཡོད་རེད་བ། གྲུབ་ཆ་འདི་ཨ་ནི་འཇིག་རྟེན་ཁམས་ནང་ལ་ཡོད་མཁན་གྱི་གྲུབ་ཆ་གཅིག་པ་གཅིག་རྐྱང་རེད་མི་འདུག་ང་ཚོ་ནང་ལ་གང་ལས་མང་ང་གྲུབ་ཆ་མང་ང་གཞན་དག་མང་པོ་ཞིག་གྲུབ་བཞག་པ་ཞིག་རེད་ཤག་ཟེར་རྙེད་པ་རེད། And this history, which is a long history, is not finished. Maybe in the future, maybe soon, we will learn some very exciting things. Maybe we will learn that our entire universe is not the only universe, and maybe we will learn that biology, the special thing that happened on the Earth, is not so special, and it happened on other planets. དེ་ལབ་དུས་ག་ལ་སོ། ད་ད་ལྟའི་གནས་སྐབས་ལ་ང་ཚོ་འདི་རྙེད་བཞག་པ་རེད། ང་རང་ཚོ་གི་ད་ཁ་ལོ་མང་པོ་ཞིག་ཁོ་རང་རྒན་ལགས་ཁོ་རང་བཤད་ས། དང་པོ་ཐོག་མར་ང་ཚོ་ཉི་མ་ང་རང་ཚོ་གལ་ཆེན་པོ་ཞིག་བརྩི་དགོས་རེད་བ། ད་འདི་མེད་པ་འདི། འཛམ་གླིང་ཁོ་རང་དཀྱིལ་མ་ལ་མེད་པ་རེད། དེ་ནས་ཉི་མ་འདི་ཁོ་རང་ང་ཚོ་ཉི་མ་གཅིག་པུ་མ་རེད། ཉི་མ་མང་པོ་ཞིག་རྙེད་པ་མཐོང་། དེ་ནས་ང་རང་ཚོ་དགུ་ཚིགས་འདི་ང་རང་ཚོ་དགུ་ཚིགས་གཅིག་པུ་མ་རེད། དགུ་ཚིགས་འདི་ལས་མང་ང་ཡོད་རེད། དེ་ནས་ང་རང་ཚོ་གི་ད་ལྟ་གྲུབ་ཆ་བཟོས་བཞག་ཡོད་དེ་ང་ཚོ་གཅིག་པུ་རེད་བསམ་པ་དེ་མ་རེད། གྲུབ་ཆ་གཞན་དག་མང་པོ་མང་པོ་ཡོད། རྩ་རྫས་མང་པོ་ཡོད་རེད། གང་ལས་མང་ང་ཡོད་རེད། ད་ད་ནང་བཞིན་མ་འོངས་པ་ང་ཚོ་ག་རེ་ཚོད་དཔག་བྱེད་དགོས་ན། མ་འོངས་པ་ཨ་ནི་ང་རང་ཚོ་གི་འཇིག་རྟེན་ཁམས་འདི་འདི་གཅིག་པུ་མ་རེད། འཇིག་རྟེན་ཁམས་གཞན་དག་མང་པོ་ཅིག་ཡོད་བ། ད་ནང་བཞིན་ཚེ་སྲོག་ལབ་དེ་ང་ཚོ་གཅིག་པུ་མ་རེད། ཚེ་སྲོག་གཞན་དག་ཡང་ཡོད་བ། དེ་འདྲ་ཞིག་རྙེད་ཐུབ་ཡས་ཀྱི་ད་ཁོ་ལོ་རྒྱུས་དེ་མ་སོང་ན་ལོ་རྒྱུས་ད་ལྟ་རྫོགས་མ་རེད། ལོ་རྒྱུས་ད་ལྟ་མུ་མཐུད་འགྲོ་བསྡད་ཡོད་རེད། So I think this history of ideas should be very welcome and easy to accept for a Buddhist, because the people who have a problem with this are the people who feel too attached to being important or attached to being the center of the universe. ད་དེ་འདྲའི་བསམ་བློ་བཏང་སྟངས་འབྱོར་བ་དེ་འདྲའི་ལོ་རྒྱུས་འགྲོ་སྟངས་འདི་ཨ་ནི་ཕལ་ཆེར་ཁྱེད་རང་ཚོ་ལ་བསམ་བློ་བཏང་འདི་ལམ་སང་གོ་བ་ལེན་ཐུབ་ཡས་འདི་ལས་སླ་པོ་ཡོད་རེད་བསམ་གྱི་འདུག་ག་ལ་ན་ཁྱེད་རང་ཚོ་ནང་པ་གི་བསམ་བློ་བཏང་སྟངས་ཁོ་ར་ད་ག་ལོར་མ་རྐྱེན་ངན་ཅིག་གཞན་དག་ལ་བྱེད་དེ་རྐྱེན་ངན་ར་དེ་ཚོ་བསམ་བློ་བཏང་སྟངས་འདི་དཀའ་ལས་ག་བ་ལ་ཡོད་ལབ་ན། མི་ཨ་ནི་སོ་སོ་རང་གལ་ཆེན་པོ་ཡིན་ང་ཡིན་ལབ་མཁན་མི་དེ་ཚོ་ཨ་ནི་བསམ་བློ་བཏང་སྟངས་འདི་དཀའ་ལས་ཁག་པོ་ཆགས་ཀྱི་རེད། If the universe could speak, the universe is telling us you're not very important. དེ་ལབ་དུས་ག་ལབ་ཡོད་ལབ་ན། གལ་སྲིད་ང་རང་འཇིག་རྟེན་ཁམས་འདི་གི་སྐད་ཆ་བཤད་ཤེས་ཀྱི་ཡོད་པ་ན། ག་ལབ་ཡོད་ལབ་ན། མ་གནས་ཚུལ་ག་རེ་སྤྲད་དགོས་རེད། ཁྱེད་རང་ཚོ་གལ་ཆེན་པོ་ཞེ་དྲག་མ་རེད་ད་ལབ་ཡོང་གི་རེད། So I wanted to finish before lunch, so I'm going to just mention estimation, the tool that scientists use, because sometimes when the information and the objects are far away, we don't have accurate measurement. We have to use estimation. དེ་ལབ་དུས་ད་ལྟ་ཉིན་གུང་ཞལ་ལག་མ་ཕེབས་གོང་ལ་རྒན་ལགས་ཁོང་ཡང་ག་རེ་ཞུ་ཡ་ལབ་ན། རྒན་ལགས་ཁོང་ཡང་ད་རིང་སློབ་ཚན་ག་རེ་ལབ་ཡོད་རེད། ཚན་རིག་ནང་ལོགས་ལ་གཙོ་བོ་ག་རེ་ལབ་ན། ཨ་ནི་ཚོད་དཔག་བྱས་དེ་རེད། རོབ་རྩིས་བྱས་དེ་རོབ་རྩིས་རྒྱག་ཡ་བྱོས་ར། ཚོད་དཔག་རང་བྱས་དེ་རེད། ག་ལབ་ན་དམིགས་བསལ་སྐར་དཔྱད་རིག་པ་ནང་ཐག་ཆོད་དུས་ག་ལ། ཅ་ལག་ཁ་ཤས་ཐག་རིང་པོ་ཞིག་ཡོད་དུས་ག་ལ་ཕ་གི་ག་འདྲ་ཡིན་མིན་ག་རེ་ཡོད་མེད་ཐག་རིང་དུ་ག་དུས་ང་ཚོ་ཏག་ཏག་བཤད་ཐུབ་ཀྱི་ཡོད་མ་རེད། ཨ་ནི་ཚོད་དཔག་རང་བྱས་ནས་དེ་འདྲ་བཤད་ཡོང་གི་རེད། In cosmology, we are happy, we are quite happy when we have an accuracy of a factor of two. In other words, I think the number is here, but it could be two times higher, it could be two times lower. That's not terrible in cosmology. ད་ནང་བཞིན་ཧ་ན་ང་ཚོ་ཨ་ནི་འཇིག་རྟེན་ཁམས་རིག་པ་དེ་ཚོ་ད་དེ་འདྲ་སྦྱང་མཁན་གྱི་ཚན་རིག་པ་དེ་ཚོ་ལ་ཟེར་བ། གནས་ཚུལ་གཅིག་གི་ཨ་ནི་ཁོ་གནས་ཚུལ་ཏག་ཏག་བདེན་པ་རེད་འདུག་མི་འདུག་ལབ་ཡ་ཅོ་ལ་བརྒྱ་ཆ་2་ཙམ་གྱི་ད་གནས་ཚུལ་བདེན་པ་འདྲ་བོ་ཅིག་རག་པ་ན་དགའ་ཐག་ཆོད་ཀྱི་རེད། གནས་ཚུལ་ཏག་ཏག་གི་རིམ་པ་དེ་ཡིན་པ་ན་ཨ་ནི་བརྒྱ་ཆ་2་ཁོ་ཡར་མཐོ་བ་ཡིན་སྲིད་རེད། བརྒྱ་ཆ་2་ཁོ་མར་དམའ་བ་ཡིན་སྲིད་ཀྱི་རེད་བ། གང་འདི་ཡིན་པའི་ཧ་གོ་མ་རེད། འདི་བར་དུ་འདུག་བ་ཅིག་རག་པ་ན་ཁོང་ཚོ་འགྲིག་གི་རེད། གནས་ཚུལ་འདི་གམ་ཞིག་ཐོབ་པ་ན་དེ་གམ་ཞིག་ཁོང་ཚོ་སྐྱིད་པོ་ཡོད་རེད། And the best we can have in cosmology is an accuracy of 10%. So I think the number is here, might be 10% higher, 10% lower. ད་ནང་བཞིན་རེད་བ། ཨང་ཁོང་ཚོའི་ནང་ལོགས་ནས་ད་ཀ་འཇིག་རྟེན་ཁམས་རིག་པ་ཁོ་རང་ཚོ་ཚད་བརྒལ་བའི་ནང་ལོགས་ནས་སུ་ར། ཨ་ནི་ཚད་ཡག་ཤོས་ཅིག་ག་པར་བརྩི་དགོས་ལབ་ན་ཚད་ཏག་ཏག་རེད་ཤག་ལབ་ཡ་ཅིག་ག་རེ་ན་བརྒྱ་ཆ་10་ཞིག་རག་པ་ཡིན་ན། ཁོ་རང་ཚོ་ལ་ཚོད་དཔག་རག་རྒྱུ་ཅིག་ཡོད་རེད་བ། ཨང་ཀི་ཅིག་འདི་རེད་ཤག་ལབ་ཡ་ཅིག་རེད་བ། འདི་ཨ་ནི་བརྒྱ་ཆ་10་གི་ཡར་འགྲོ་སྲིད་ཀྱི་རེད། བརྒྱ་ཆ་10་གི་མར་ཆག་སྲིད་ཀྱི་རེད། ད་དེ་འདྲས་ཅིག་གི་རྒྱང་ཐག་འདི་ནང་ལོགས་བར་ཐག་འདི་ནང་ལོགས་བསྡད་པ་ཡིན་ན་འགྲིག་གི་ཡོད་རེད། ཚད་ཏག་ཏག་འདྲ་ཅིག་བརྩི་གི་ཡོད་རེད། དེ་འདྲས་ཅིག་ལ།